ཕྱི་ལོ་2021་ལོའི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ལས་རིམ་དངོས་སུ་འགོ་བཙུགས་ཟིན་པ་ལྟར། ད་ལྟའི་ཆར་སྲིད་སྐྱོང་འོས་མིར་བཞེངས་མཁན་མི་སྣ་བརྒྱད་བྱུང་ཡོད། དེ་རིང་ང་ཚོ་བོད་ཀྱི་དུས་བབ་ཀྱི་དམིགས་བསལ་ལེ་ཚན་ནང་སྲིད་སྐྱོང་འོས་མི་བཀྲ་ཤིས་དབང་འདུས་ལགས་དང་ལྷན་དུ་མི་མང་རང་བཞིན་གྱི་དྲི་བ་དྲིས་ལན་ཁག་ཞུ་རྒྱུ་ཡིན། ཐོག་མར་དེ་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་དང་། ལྷག་པར་དུ་དེ་རིང་གི་ལེ་ཚན་ནང་ཕེབས་པའི་ཨ་ནི་སྲིད་སྐྱོང་འོས་མི་བཀྲ་ཤིས་དབང་འདུས་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐོག་མར་དེ་བཀྲ་ཤིས་དབང་འདུས་ལགས་ནས་ཨ་ནི་སོ་སོའི་ལོ་རྒྱུས་མདོར་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་ཞུ་རྒྱུ་ཡིན། བོད་ཕྱི་ནང་གཉིས་སུ་གནས་པའི་གི་བོད་རིགས་སྤུན་ཟླ་ཡོངས་ལ་ཡང་ཐོག་མར་བཀྲ་ཤིས་དབང་འདུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ངོ་སྤྲོད་མདོར་བསྡུས་འདི་ད་ང་སྤྱིར་བཏང་སྦེལ་ཀོབ་པའི་གཞིས་ཆགས་ལ་ཡང་སྐྱེས་འཚར་ལོངས་བྱས་ཡིན། དེ་ནས་ཨ་ནི་བོད་གཞུང་སློབ་གྲྭ་ཕྱིན་བྱས། ཨ་ནི་མཐོ་རིམ་སློབ་གྲྭ་དེ་མའི་སོར་དང་སྦེང་ལོར། དེ་ནས་ཨ་རི་ནིའུ་ཡོག་མཐོ་རིམ་སློབ་གྲྭ་གཅིག་བྱས་ཡིན། དེ་ནས་95་ལོ་ལ་ཡང་ང་སློབ་གྲྭ་ཐོན་བྱས་ནས། ཨ་ནི་རྡ་རམ་ས་ལ་ནས་ཨ་ནི་བོད་མི་སྒྲིག་འཛུགས་ལས་ཀ་བྱེད་འགོ་བཙུགས་པ་ཐོག་མ། ཐོག་མ་དེ་ད་སྤྱི་འཐུས་ཚོགས་དྲུང་ལས་ཁུངས་ནང་རྩིས་པའི་འགན་འཁྱེར་ནས་ལོ་གཅིག་བྱས། དེ་ནས་ཨ་ནི་དྲུང་གཞོན་ལས་རོགས་ཡིག་ཚད་བཏང་ནས་ཨ་ནི་སྒྲིག་འཛུགས་ཀྱི་ད་ཅིག་ལས་བྱེད་ངོ་མ་ཟེར་དགོས་རེད་པ། ད་དེ་འདྲ་ཆགས་ཤིང་། དེ་ནས་ལྡི་ལི་དོན་གཅོད་ཁང་རྩིས་པ་ལོ་བཞི་ཙམ་བྱས་པ་ཡིན། ཨ་ནི་དེ་ནས་2001་གི་ཕྱི་ཟླ་དང་པོའི་ནང་ལ་ནི་ལྷོ་ཨ་ཕི་རི་ཀ་དོན་གཅོད་ཁང་དྲུང་ཆེ་ལ་ཡར་འདུག་ནས་གནས་སྤོས་བཏང་བ་རེད། དེ་ནས་ནི་ལོ་ལྔ་དང་ལྷག་ཙམ་བྱས་ནས་2006་གི་ཕྱི་ཟླ་བརྒྱད་པའི་ནང་ལ་ཡར་ནི་སྦེལ་ཀོབ་པའི་བདེ་སྐྱིད་སླར་གསོའི་གི་ས་གནས་འགོ་འཛིན་བྱེད་དགོས་རེད་ཟེར་འདུག་ནས་གནས་སྤོས་བཏང་སོང་། དེ་ནས་བདེ་སྐྱིད་སླར་གསོའི་གི་ས་གནས་འགོ་འཛིན་བྱས་བསྡད་པའི་སྐབས་ལ་ཡང་2007་ནང་ལ་ཨ་ནི་ལྷོ་སྤྱི་ལས་ཁུངས་ཀྱི་འགན་ཡང་འགན་འཕར་མ་འདུག་སྤྲད་པ་རེད། ད་དེ་དུས་བདེ་སྐྱིད་སླར་གསོའི་གི་སྦེལ་ཀོབ་པའི་བདེ་སྐྱིད་སླར་གསོའི་གི་ས་གནས་འགོ་འཛིན་དང་ལྷོ་སྤྱི་གཅིག་ལྕོགས་བྱས་ནས་བསྡད་པ་ཡིན། དེ་ནས་2008་ཀྱི་སྤྱི་ཟླ་དང་པོའི་ནང་ལ་ཡང་ཨ་ནི་ལུགས་ཟུང་བསམ་གྲུབ་གླིང་སྦེལ་ཀོབ་པའི་ད་གཞིས་ཆགས་གཉིས་ཡོད་རེད། གཞིས་ཆགས་ཨ་ནི་བདེ་སྐྱིད་སླར་གསོའི་དང་ལུགས་ཟུང་བསམ་གྲུབ་གླིང་གཉིས་ཀ་གི་འགན་ད་ཅིག་ས་གནས་འགོ་འཛིན་གཅིག་ལྕོགས་དེ་འདུག་ཟེར་ནས་ཨ་ནི་ལོ་གཅིག་ལྷག་ཙམ་འདུག་བྱས་པ་ཡིན། དེ་ནས་2009་གི་སྤྱི་ཟླ་དང་པོའི་ནང་ལ་ཡང་ཨ་ནི་ལྡི་ལི་དོན་གཅོད་ཁང་གི་དྲུང་ཆེ་དུ་བསྐོ་བཞག་གནང་བ་རེད། དེ་ཟླ་བ་དྲུག་ཙམ་ཞིག་ལས་ཀ་བྱས་ནས་ཨ་ནི་ཨ་རིའི་ནིའུ་ཡོག་ད་ལྟ་ཕུལ་བྷི་རའིཊ་སློབ་ཡོན་རག་བྱས་ནས་ཨ་ནི་ཨ་རི་ནིའུ་ཡོག་ལ་ཡང་ཨ་ནི་སློབ་སྦྱོང་བྱེད་ག་ཕྱིན་པ་ཡིན། དེ་ནས་2010་གི་སྤྱི་ཟླ་12་ནས་བྱས་ནས་ཨ་ནི་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་འགན་འཁྱེར་བ་རེད། བོད་མི་སྤྱི་མཐུན་མཉམ་འབྲེལ་ནང་ལ་ལོ་ལྔ་དང་ལྷག་ཙམ་ལས་ཀ་བྱས་པ་ཡིན། དེ་ནས་2016་གི་སྤྱི་ཟླ་དང་པོ་ནས་བྱས་ནས་ནི་བོད་མི་སྤྱི་མཐུན་མཉམ་འབྲེལ་ནས་ད་དགོངས་པ་ཞུས་བྱས་ནས་ང་རང་ད་ལྟ་ད་འདས་པའི་ལོ་བཞི་ལྷག་ཟིན་ནས་ཡང་སྒེར་གྱི་ཚོང་རྒྱག་འདུག་བསྡད་ཡོད་ཞུ་ཡ་ཡིན། དྲི་བ་དང་པོ་དེ་སྐུ་ངོ་ལགས་ནི་ཅིག་ང་ཚོ་དེ་ནས་ཐད་ཀར་ཕར་ཞུ་ཡིན། འདི་ཨ་ནི་ཧྥ་རན་སི་ནས་རེད་ཤག་ཨོ་བཀྲ་ཤིས་བདེ་ལེགས། སྐུ་ངོ་བཀྲ་ཤིས་དབང་འདུས་ལགས། ངའི་མིང་ལ་ཉག་རོང་དབང་རྒྱལ་ཟེར་གྱི་ཡོད། ང་ད་ལྟ་བསྡད་ས་དེ་ཧྥ་རན་སི་ཡིན། ཨ་ནི་ང་ལ་དྲི་བ་གཉིས་ཞུ་རྒྱུ་ཡོད། ངའི་དྲི་བ་དང་པོ་དེ་རང་ལུས་མེར་སྲེག་གི་སྐོར་ལ་ཡིན། ད་རང་ལུས་མེར་སྲེག་འདྲ་བོ་ཡིན་ན་བོད་ཕྱི་ནང་གཉིས་ལ་ད་དཔའ་བོ་དཔའ་མོ་100་དང་ལྷག་ཅིག་གིས་རང་ལུས་མེར་སྲེག་བཏང་ཡོད་རེད། འདི་འཛམ་བུ་གླིང་གི་ལོ་རྒྱུས་ཀྱི་སྒང་ལ་བྱུང་མ་མྱོང་བ་ཅིག་རེད། ཡིན་ན་ཡང་ད་ང་ཚོ་གི་རང་ལུས་མེར་སྲེག་གི་གནས་སྟངས་དེ་ཁྱབ་བསྒྲགས་ཤུགས་ཆེན་པོ་ཅིག་འགྲོ་གི་མེད་པའི་དཀའ་ངལ་ཤུགས་ཆེན་པོ་མཐོང་གི་འདུག་དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་གི་གཞུང་འཛིན་སླེབས་པ་ཡིན་ན་འདིའི་སྐོར་ལ་ལས་འཆར་དང་འདིའི་སྐོར་ལ་ཨ་ནི་ཁྱབ་བསྒྲགས་འདྲ་བོ་ག་རེ་ག་རེ་གནང་རྩིས་ཡོད་དམ་མེད། འོ་འདི་གཅིག་ཡིན། ད་ཅིག་བོད་ཕྱི་ནང་གཉིས་སུ་ནང་ལ་ཡ་ནི་རང་ལུས་མེར་སྲེག་བཏང་སྟེ་ད་བོད་དོན་འཐབ་རྩོད་ཀྱི་ཆེད་དུ་ནི་མི་150་ང་གྲངས་བྱུང་རེད། ད་འདིའི་ཐོག་ལས་འགུལ་ག་རེ་བྱེད་ཀྱི་ཡིན་པས། ད་འདི་ང་ཚོའི་གི་ཕྱོགས་གཅིག་ནས་བློ་ཕམ་པའི་གནས་ཚུལ་ཅིག་ག་རེ་ཟེར་ན། ད་2009་ཙམ་ནས་ནི་རང་ལུས་མེར་སྲེག་བཏང་ཡ་འགོ་བཙུགས་པ་རེད། ང་ཚོའི་བོད་མི་ཚོ་ད་བོད་ཀྱི་དཔའ་བོ་དཔའ་མོ་ཚོས་ཀྱི། ད་ཡིན་པ་ནས་ང་ཚོའི་སྐྱབས་བཅོལ་ནང་བསྡད་མཁན་ཚོ་གི་སྐབས་དེ་དུས་གོ་སྐབས་ད་ཟིན་མ་ཐུབ་པ་ལ་བརྟེན་ནས་གང་ལྟར་ད་མི་མང་པོ་ཞེ་པོ་ཅིག་སྲོག་ཤོར་ཡོད་རེད། ང་ཚོའི་གི་ཨ་ནི་ད་དཔའ་བོ་དཔའ་མོ་འདི་ཚོའི་གི་མངོན་འདོད་དང་རེ་བ་གཞིར་བཟུང་ང་ཚོས་སྒྲུབ་ཐུབ་མ་སོང་ཟེར་བའི་ང་དེ་འགྱོད་པ་ཡོད། འདས་པའི་ལོ་རྒྱུས་ལ་ཡ། ད་མ་འོངས་པ་ལ་ཡ་དེ་འདྲའི་གི་གནས་ཚུལ་བྱུང་བའི་སྐབས་ལ་ཡ་ཨ་ནི་འཛམ་བུ་གླིང་ནང་ལ་ཡ་ང་ཚོས་ལས་འགུལ་ཆེན་པོ་སྤེལ་དགོས་ཀྱི་རེད། ད་འདི་དངོས་གནས་ཀྱི་ད་ཅིག་ལས་འགུལ་འཛམ་བུ་གླིང་སྤྱི་བཏང་གི་འཛམ་བུ་གླིང་འདིའི་ནང་ལ་ཡ་འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་ན་ཨ་ནི་ཅིག་ཡུ་རོབ་ནང་འདུག་པ་ཡིན་པ་ནི་རེད། ཨ་ཧྥི་རི་ཀ་ནང་ཡིན་པ་འདི་མི་ཌལ་ཨིསི་དཀྱིལ་ཤར་ཨེ་ཤི་ཡ་ཡིན་པ་ནི་རེད། ད་ཅིག་ཤར་ཕྱོགས་འདུག་པ་ཡིན་པ་ནི་མི་གཅིག་རང་ལུས་མེར་སྲེག་བཏང་བ་ཡིན་ན་ཨ་ནི་ཅིག་འདི་རྒྱལ་ཁབ་ཁོ་རང་ལ་ཡ་ཨ་ནི་ཅིག་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་འདི་འདྲས་ཀྱི་འགྲོ་གི་ཡོད་རེད། བཏང་ཐུབ་ཀྱི་ཡོད་རེད། མི་མང་གིས། ཉེ་ཆར་ཨ་རི་ལ་ཡ་ཨ་ནི་སྐོར་སྲུང་བ་གཅིག་གིས་མི་རིགས་ནག་པོ་གཅིག་ལ་ཡ་ཨ་ནི་དེ་ག་དེ་འདུག་སེ་ནི་འཇུས་བྱས་མནན་བྱས་མི་ཁོ་དེ་ཨོ་ཏོ་གཅིག་མི་གཅིག་གྲོངས་པ་ལ་ཡ་ཨ་ནི་འདི་ག་སེ་ལས་འགུལ་འཛམ་བུ་གླིང་ནང་ལ་ཡ་ཨ་རི་གཙོས་པའི་གི་དེ་འདྲ་བྱུང་སོང་བ། ད་ང་ཚོའི་མ་འོངས་པ་ལ་ཡ་ཅིག་བོད་ལ་ཡ་ཡིན་ནའི་རེད། རྒྱ་གར་ནང་རང་ལུས་མེར་སྲེག་བྱུང་བའི་སྐབས་ལ་ཡ་ཅིག་ཆོས་འཆམ་པོ་ཅིག་བྱེད་ཐུབ་ཙམ་ཅིག་མ་ཡིན་པ། སྐྱེ་དམན་མ་མི་གྲོད་ཁོག་ཆུང་ཆུང་བྱེད་ཐུབ་མ་ཡིན་པ། ཨ་ནི་རྒྱ་གྲགས་བོད་གྲགས་བྱས་ནས་འཛམ་བུ་གླིང་ཡོངས་ལ་ཡ་ལས་འགུལ་ཤུགས་ཆེན་འདི་སྤེལ་དགོས་ཀྱི་ཡོད། སྤེལ་གྱི་ཡིན་ཞུ་ཡ་ཡིན། ད་ལྟ་དྲི་བ་གཉིས་པ་འདི་ད་ལྟ་ཨ་རི་ནས་ཆགས་ཀྱི་འདུག་ད་ཉེ་ཆར་ད་ཅིག་བོད་མི་གཅིག་སྒྲིལ་ཡོང་ཐབས་སྒང་ལ་རེད་ཤག་སྐུ་ངོ་ལགས། ཨ་ནི་འདི་ཅིག་གསན་རོགས་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་དབང་ཕྱུག་ལགས། ངའི་མིང་པ་སངས་ཆོས་དར། ས་གནས་ནིའུ་ཡོག་ནས། ཨ་ནི་ངའི་གི་དྲི་བ་དེ། སྲིད་སྐྱོང་ཐོབ་པ་རེད་ན། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་རྡོག་རྩ་གཅིག་སྒྲིལ་གྱི་དཀའ་ངལ་དེ་ཡོད་བཞིན་པ་ཚང་མ་མཁྱེན་གསལ་རེད། རྡོག་རྩ་གཅིག་སྒྲིལ་གྱི་དཀའ་ངལ་དེ་ག་འདྲས་ཐེབས་ཀྱི་ཡོད་རེད་ལབ་ན། ལྟོགས་ཁྲོམ་མང་པོ་ཞིག་སྤྱི་ཚོགས་ནང་ལ་ཁྱབ་བསྡད་ཡོད་རེད། ད་དབྱིན་ཇིའི་ཚིག་ལབ་པ་རེད་ན་མིས་ཨིན་ཕོར་མེ་ཤན། དེ་ག་རང་གིས་ང་ཚོ་སྤྱི་ཚོགས་ལ་མང་པོ་ཞིག་གནོད་ཡ་ཅིག་མི་གི་དེ་ཏག་ཏག་བདེན་པ་ཡིན་མེད། ཨ་ནི་འདི་ག་ལེ་ག་ལེ་ག་ལེ་ཚང་མ་ཁྱབ་འགྲོ་བྱས། ཨ་ནི་འདི་གི་ལས་ཁུངས་ཡིན་ན་འདྲ། སྤྱི་ཚོགས་ཡིན་ན་འདྲ། ཆིག་སྒྲིལ་ཡིན་ན་འདྲ། ཚང་མ་ལ་གནོད་ཀྱི་འདུག་ཨ་ནི་སྲིད་སྐྱོང་ཐོབ་པ་རེད་ན་དེ་དཀའ་ངལ་སེལ་ཡ་ཆེད་དུ་འཆར་གཞི་ག་རེ་ཡོད་ན། པ་སངས་ལགས་ཁྱེད་རང་གསུངས་པ་ནང་བཞིན་རེད། བར་སྐབས་ད་ངས་གསལ་པོ་གསལ་རྐྱང་ཞུ་གི་ཡིན་རོ། ངས་ཐོག་མ་ནས་ད་ག་རང་ཞུ་འདོད་པའི་2016གི་སྲིད་སྐྱོང་སྲིད་སྤྱི་གཉིས་འོས་བསྡུ་ཟེར་བ་ད་གཙོ་བོ་སྲིད་སྐྱོང་འོས་བསྡུ་ནས་བྱས་ནས་ད་ལྟ་བར་དུ་ད་རྙོག་དྲ་བྱུང་བསྡད་པ་རེད། ཨ་ནི་ད་ད་ལྟའི་སྲིད་སྐྱོང་ལངས་བསྡད་མཁན་ཕལ་ཆེར་གྱི་ཁ་གཅིག་གྲགས་རེད་རོ། མི་མང་གི་ནང་ལས་ད་མི་མང་བརྒྱ་ཆ་ཧ་ལམ་ད་བརྒྱ་ཆ་80་90གིས་ནི་ད་བོད་པའི་སྤྱི་ཚོགས་ནང་ལ་ཡ་ད་དུམ་བུ་དུ་མ་སོན་གཉིས་ཆགས་ཟིན་ནས་ནི་ཆིག་སྒྲིལ་མེད་པའི་དཀའ་ངལ་འདུག་ཟེར་ནས་ཚང་མས་དེ་གསུངས་བསྡད་ཀྱི་ཡོད་རེད། དེ་འབྱུང་ཁུངས་དེ་ག་བ་རེད། 2016གི་ནི་དངོས་གཞི་གི་སྲིད་སྐྱོང་འོས་བསྡུ་སྐབས་ལ་ཡ་བྱུང་བཞག་པ་ཞིག་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བྱུང་བ་རེད། བྱས་ཙང་ད་འདི་ད་ལྟའི་ངའི་གི་ཐོག་ནས་ང་གི་ལྟ་སྟངས་འདི་ག་རེ་ཡོད་ཟེར་ན། གལ་སྲིད་ང་སྲིད་སྐྱོང་ཆགས་པ་ཡིན་ན་རེད། སྲིད་སྐྱོང་སུ་ཆགས་པ་ཡིན་ནའི། ད་ལྟ་སྲིད་སྐྱོང་ལངས་མཁན་ཚོ་ཡིན་པ་ནི་དང་པོ་དེ་འདི་ཁས་ལེན་དགོས་ཟེར། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཆིག་སྒྲིལ་གྱི་ད་ཅིག་མེད་པའི་གི་གནས་སྟངས་དེ་ད་སྡུག་ཤོས་ཅིག་ལ་ཡ་རོ་བ་ད། ད་དེ་འདྲའི་གི་གནས་སྟངས་ཆགས་འདུག་དང་པོ་ཁས་ལེན་མཁན་ཚང་མས་འདི་ཁས་ལེན་དགོས་ཟེར། དང་པོ་ད་མི་མང་ཁ་གཅིག་གྲགས་རེད། ད་ངས་ད་ལྟ་ག་རེ་མཐོང་གི་ཡོད་ཟེར་ན། དང་པོ་དེ་ལ་ཡ་ང་སྲིད་སྐྱོང་ཆགས་པ་ཡིན་ན་ངའི་གི་ལས་གཞི་དང་པོ་དེ་བོད་པའི་སྤྱི་ཚོགས་ནང་ལ་ཡ་ཆིག་སྒྲིལ་བཟོ་ཡ་གི་ནི་དེ་ཐབས་ཤེས་བྱེད་ཀྱི་ཡིན་ཟེར། རྩ་བའི་ང་རང་ལོ་རྒྱུས་ཀྱི་ཐོག་ནས་ཡིན་པ་ཡིན་ན། ད་ང་དེ་འདྲའི་དེ་ཆོལ་ཁ་ཆོས་ལུགས་ཀྱི་ཤོག་ཁག་ནང་ལ་ཡ་འཛུལ་མ་མྱོང་ལ་ལས་ཀ་བྱེད་མ་མྱོང་ལ་ཚོགས་མི་བྱེད་མ་མྱོང་ན་འགྲིག་གི་ཡོད། ད་དོན་དག་རྡོག་རྡོག་དེ་རེད་བ། ང་ག་དུས་ནས་བོད་སྤྱི་བ་མི་བོད་པ་ཞིག་ཡིན་བསམ་ནས་ལས་ཀ་བྱེད་ཀྱི་ཡོད། འདིའི་གི་ཐོག་ནས་རང་བཞིན་གྱིས་ནི་ངའི་གི་ནུས་པ་དེ་སྤུངས་ཐུབ་ཀྱི་རེད་བསམ་ཆིག་སྒྲིལ་བཟོས་ཡོད་རེད་བ། དེ་ནང་བཞིན་གྱི་ད་ད་ལྟ་ཛ་དྲག་ཤོས་ཤིག་ག་རེ་འདུག་ཟེར་ན། 2016གི་ན་ཚ་དེ་ད་དུས་ཟེར་ལངས་ཡོང་གི་འདུག་ད་དུང་ད་སྤྱི་ཟླ་4པའི་གི་ཏ་རིག་15བར་དུ་ལ་ཡ་འོས་བསྡུ་ལས་རིམ་འགྲོ་བསྡད་ཀྱི་རེད་བ། ཟླ་བ་6ཟླ་བ་5ལྷག་འགྲོ་བསྡད་ཀྱི་རེད། འདིའི་རིང་ལ་ཡ་གང་ལྟར་གང་བྱས་ངས་ག་ལབ་ཡོད་ཟེར་ན། འོ་ད་ལྟ་འོས་བསྡུ་འདི་སྐབས་ལ་ཡ་ཚང་མས་ཀྱི་འགན་འཁྱེར་ནས། ལྷག་པར་དུ་ད་ལྟ་ད་འོས་མི་ལངས་བསྡད་མཁན་ཚོས་འགན་འཁྱེར་ནས་རྙོག་དྲ་དེ་མ་ཡོང་བ་ཅིག་བཟོ་དགོས་ཀྱི་འདུག་མ་གཏོགས་ཅིག་གིས་ད་རིང་འདིའི་སྐབས་ལ་ཡ་ཡང་བསྐྱར་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཅིག་བཟོས་པ་ཡིན་ན། ཨ་ནི་མ་སྲིད་ཀྱི་ད་ང་ཚོའི་ཐབས་སྐྱོ་པོ་ཞེ་པོ་རེད། དེ་འདྲས་མ་ཡོང་བའི་ཚང་མས་འགན་འཁྱེར་དགོས་འདུག་ཨ་ནི་མ་འོངས་པ་སུ་ཐོབ་པ་ཡིན་ན་ང་ཐོབ་པ་ཡིན་ན་ངས་རང་བཞིན་གྱིས་འདིའི་ཐོག་ལས་འགུལ་ཤུགས་ཤུགས་སྤེལ་གྱི་ཡིན་ཞུ་ཡ་ཡིན། ནི་བཀྲ་ཤིས་དབང་འདུས་ལགས་ཅིག་འོས་བསྡུའི་བརྒྱུད་རིམ་ཁྲོད་དུ་ཨ་ནི་དྲིལ་བསྒྲགས་གནང་ཕྱོགས་ཡིན་ན་ད་སོ་སོ་རང་ཉིད་སྒེར་ངོས་ནས་ཅིག་དེ་འདྲའི་གཅིག་སྒྲིལ་སྒང་ལ་དོ་ཕོག་མ་ཡོང་ཡ་ད་ཅིག་ག་དུས་ནས་འཐེན་འཁྱེར་དེ་ཚོ་མ་ཡོང་ཆེད་དུ་རང་ཉིད་ནས་ཅིག་ག་རེ་འགྲོ་ཅིག་ག་རེ་བསམ་བློ་རུ་ཁུར་སྟངས་འགྲོ་ཅིག་ག་འདྲ་ཡིན་ན། རྙོག་དྲ་ཁག་གཉིས་འདུག་དབུ་མ་དང་རང་བཙན་ལ་ནི་རང་བཞིན་གྱི་གཅིག་ཤོག་ཁག་འགྲོ་གཉིས་ཆགས་ཡོང་གི་རེད། ད་ད་ལྟ་གང་བྱས་ཨ་ནི་འདི་ནས་ད་ཅིག་ཁམས་པ་དང་དབུས་གཙང་ལ་རེ་བ་ཆོལ་ཁའི་ནང་ལ་ཡ། ད་ཨ་མདོ་ད་ཉུང་ཤས་ཤིག་རེད། ད་ཨ་མདོ་དང་དབུས་གཙང་ཡར་མར་ད་ད་ལྟ་ང་ཚོ་འདས་པའི་ལོ་རྒྱུས་ལ་དཀའ་ངལ་ག་རེ་ཡོད་རེད། གཞོན་ནུ་དུམ་བུ་གཉིས་འགྲོ་རེད། བར་སྐབས་བུད་མེད་ཚོགས་པ་ལ་རྙོག་དྲ་ཡོང་གི་འདུག་ད་ངས་གོ་ཡ་བྱས་ན་ག་ལེ་ག་ལེ་དབུས་གཙང་དུམ་བུ་གཉིས་འགྲོ་ཡ་དེ་འདྲའི་གི་གནས་སྟངས་དེ་སླེབས་ཡོང་གི་འདུག་ད་འདི་ཚོ་རིགས་ལ་ཡང་མ་འོངས་པ་ང་སྲིད་སྐྱོང་ཆགས་པ་ནི་འདི་འདྲའི་གནས་ཚུལ་ག་ཚོད་བྱུང་བ་ལམ་སང་འདི་ནང་ལ་ཡང་ཅིག་ག་ཚོད་ཐུབ་ཐུབ་ཀྱི་མི་དེ་ཚོ་རུག་རུག་བཟོས་བྱས་འགྲོ་བ། དེ་སྔ་ཆུ་བཞི་སྒང་དྲུག་ད་མདོ་སྟོད་ཁག་གཉིས་ཆགས་པ་རེད། དེ་འདྲའི་སྐབས་ལ་མང་པོ་ཅིག་གིས་ཆབ་སྲིད་པ་གིས་འདི་བར་འདུམ་བྱས་ནས་ཨ་ནི་གཅིག་བཟོ་ཡ་ཚབ་ལ་ཡ་ཨ་ནི་འདི་ཤོག་ཁག་གཉིས་བཟོས་ནས་བེད་སྤྱོད་བཏང་བྱས་ནས་ཨ་ནི་སྤྱི་ཚོགས་ནང་ལ་ཡ་ད་ཅིག་སོ་སོ་ཡ་དོན་ཡ་བྱེད་འདི་འདྲའི་བྱེད་མཁན་འདི་ཡོང་གི་འདུག་ད་འདི་རིགས་དེ་ཨ་ནི་མ་འོངས་པ་དཀའ་ངལ་ཡོད་རེད། ངས་འདི་རིགས་ང་དེ་སྔ་བྱས་མ་ཡོང་། མ་འོངས་པ་འདི་རིགས་མ་བྱེད་ཅིང་ག་དུས་ཡིན་ནས་མཉམ་དུ་ལམ་སང་རུག་རུག་བྱས་ནས་ཨ་ནི་ཅིག་འདི་ཚུར་སྒྲིག་ཐུབ་ཐབས་ཤེས་བྱེད་ཀྱི་ཡིན། ངས་འདི་ཞུ་གི་ཡོད། དྲི་བ་གསུམ་པ་དེ་ད་ལྟ་ཐའེ་ཝན་ནས་རེད་ཤག་ད་ལྟ་ ད་བོད་སོག་ལས་ཁུངས་དང་འབྲེལ་བ་ཡོད་ནི་རེད། དེ་ནས་2021གི་སྲིད་སྐྱོང་འོས་མི་བཀྲ་ཤིས་དབང་འདུས་ལགས་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་བཀྲ་ཤིས་དབང་འདུས་ལགས་ཀྱིས་གཏམ་བཤད་རབ་དང་རིམ་པ་བྱས་པ་དང་གསལ་བསྒྲགས་རབ་དང་རིམ་པ་བྱས་ཆ་ཚང་བ་ལ་ཉན་གི་ཡོད། ལྟ་གི་ཡོད། ཐུགས་རྗེ་ཆེ་རྗེས་སུ་ཡི་རང་ཞུ་གི་ཡོད། ཨ་ནི་ང་བསྡད་ས་དེ་ས་ནི་ཐའེ་ཝན་རེད། ཐའེ་ཝན་ཡིན་ཙང་ཐའེ་ཝན་དང་འབྲེལ་བ་གི་ཨ་ནི་དྲི་བ་ཅིག་བཏང་ན་བསམ་བྱུང་ཡོད། ངའི་དྲི་བ་དེ་ཐའེ་ཝན་བོད་སོག་ལས་ཁུངས་དང་འབྲེལ་བ་གི་དྲི་བ་ཅིག་ཡིན། སྤྱིར་བཏང་གི་ཐའེ་ཝན་བོད་སོག་ལས་ཁུངས་ལབ་པ་དེ་ལོ་ཁ་ཤས་ཀྱི་སྔོན་ལ་ཁོ་མེད་པ་ཆགས་སོང་བ་ཅིག་དང་ཁོ་སྤྱིར་བཏང་གི་ཅིག་མཇུག་བསྡུ་བྱས་པ་ཅིག་བྱ་བ་ཅིག་ལ་ང་ཚོ་གཞུང་མང་གཉིས་ཆ་གི་ངོས་ནས་ངོས་འཛིན་བྱས་བསྡད་པ་རེད། ཡིན་ན་ར་ཁོ་ཅིག་མྱིང་དེ་ལ་ཏོག་ཙམ་ཟིག་འགྱུར་བ་བཏང་། ཨ་ནི་གོ་གནས་དེ་ལ་ཏོག་ཙམ་ཟིག་འགྱུར་བ་བཏང་བཞག་པ་རེད་མ་གཏོགས་སྤྱིར་བཏང་གི་བོད་སོག་ལས་ཁུངས་ལབ་པ་དེ་རང་འཇགས་ལྷག་བསྡད་པ་རེད་ལ། ང་ཚོའི་སྔོན་མ་གི་ཅིག་གི་བོད་པ་དེ་ཚོ་བོད་སོག་ལས་ཁུངས་ལ་འབྲེལ་བ་བྱས་ན་དེ་ཚོ་ར་ད་ག་རང་འབྲེལ་བ་བྱས་བསྡད་པ་རེད། ཨ་ནི་ཚོགས་པ་དེ་ཚོ་གི་ར་འབྲེལ་བ་བྱས་བསྡད་པ་རེད། ས་གནས་གཞུང་གི་ར་ཁོང་ཚོ་ལ་འབྲེལ་བ་བྱས་བསྡད་པ་རེད། རྒྱུ་མཚན་དེའི་དབང་གིས་མ་འོངས་པ་2021གི་སྲིད་སྐྱོང་ལ་གལ་སྲིད་ཁྱེད་རང་ཆགས་པ་ཡིན་ན། ཨ་ནི་ཁྱེད་རང་གི་བོད་སོག་ལས་ཁུངས་ཀྱི་སྒང་ལ་སྲིད་བྱུས་ག་རེ་འཛིན་ཡ་ཡིན་ཟེར་ངའི་དྲི་བ་དེ་དེ་ཡིན། ཐུགས་རྗེ་ཆེ། རེད། ད་འདི་སྔོན་མ་སྐབས་གཅིག་ལ་ཡ་བོད་སོག་ལས་ཁུངས་ཟེར་མཁན་དེ་ཨ་ནི་ཐའེ་ཝན་ནང་ལ་ཡ་ཨ་ནི་ལྷན་ཁང་ཆེན་པོ་ཞེ་པོ་ཞིག་རེད། ཧ་ལམ་ད་ཅིག་བློན་ཆེན་ལྷན་ཁང་འདྲ་བོ་ཞིག་ཆགས་བསྡད་ཡོད་རེད། སྐབས་དེ་དུས་ཁོང་ཚོ་གལ་ཆེན་པོ་བརྩི་གི་ཡོད་རེད། ཐའེ་ཝན་འདི་ད་ཅིག་རྒྱ་ནག་དང་བོད་སོག་པོ་གསུམ་ཀ་དེ་ཨ་ནི་ཐའེ་ཝན་གོ་མིན་ཏང་། རྒྱ་ནག་ནང་ལ་དམར་ཤོག་སླེབས་ཡོང་དུས་སྒང་ལ་ཡ་ཨ་ནི་གོ་མིན་ཏང་བྲོས་འགྲོ། ཐའེ་ཝན་སླེབས་འགྲོ་རེད་བ། ཐའེ་ཝན་ལ་བྲོས་འགྲོ་རེད། 49ལོ་ལ་ཡ། མའོ་ཙེ་ཏུང་དམར་ཤོག་སླེབས་ཡོང་དུས། བྱས་ཙང་ཐའེ་ཝན་འདི་ན་སྔོན་མ་གལ་ཆེན་པོ་བརྩི་གི་ཡོད་རེད། ད་ཕྱིས་སུ་ཁོང་ཚོ་ཅིག་དམངས་གཙོ་ལུང་པ་དང་དེ་ད་འདི་ཚོ་ཅིག་སྒྲུང་བཤད་བསྡད་མ་ཡོང་རྒྱུ་མེད་པའི་སྟེང་ནས་ཨ་ནི་ད་ལྟ་མ་དེ་ལྷན་ཁང་ཆུང་ཆུང་ཆུང་ད་གཞུང་འབྲེལ་ཐོག་ནས་ད་མེད་པ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ད་འདས་པའི་ལོ་རྒྱུས་ནང་ལ་ཡང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡང་ཁོང་ཚོས་ག་ལ་གང་འཚམ་ཅིག་འཛུལ་བྱས་ནས་ཨ་ནི་ལས་འགུལ་སྤེལ་ཐབས་ཤེས་བྱས་པ་རེད། ཨ་ནི་ད་ཅིག་རིང་ཙམ་ཐུང་ཙམ་བྱུང་བསྡད་པ་རེད། ད་མ་འོངས་པ་ལ་ཡང་ང་ཚོ་འདི་དང་འབྲེལ་བ་བཞག་དགོས་ཡོད་མ་རེད་བསམ་གྱི་འདུག་འདི་འབྲེལ་བ་བྱེད་དགོས་ཡོད་མ་རེད། འབྲེལ་བ་བྱེད་རྒྱུ་ཡོད་མ་རེད། ཁོ་ཐའེ་ཝན་གཞུང་དང་ཐད་ཀར་འབྲེལ་བ་བྱེད་དགོས་མ་གཏོགས་བོད་སོག་ལས་ཁུངས་བརྒྱུད་ནས་ང་ཚོས་འབྲེལ་བ་བྱེད་དགོས་ཅིག་ངས་ཀྱི་དགོས་པ་རྒྱུ་མཚན་ཁེ་པོ་མཐོང་མི་འདུག་ཞུ་ཡ་ཡིན། དྲི་བ་བཞི་པ་འདི་ཨ་རི་ནས་རེད་ཤག་ད་ལྟ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་ཨ་ནི་འབྲེལ་ལམ་ག་འདྲས་ཞུ་ཡིན་ལབ་ནས་ད་ལྟ་དེ་འདྲས་ཅིག་སྒང་ལ་རེད་ཤག་ཨ་ནི་སྐུ་ངོ་ལ་དེ་ཅིག་གསན་རོགས་གནང་། ཨོ་བཀྲ་ཤིས་བདེ་ལེགས། སྲིད་སྐྱོང་འོས་མི་བཀྲ་ཤིས་དབང་འདུས་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ངའི་མིང་ལ་ཡ་ལམ་སང་ཟེར་གྱི་ཡོད། ང་ད་ལྟ་ཨ་མི་རི་ཀ་བསྡད་ཀྱི་ཡོད། ངས་ད་ལྟ་བཀའ་འདྲི་ཞུ་ཡ་དེ་ཁྱེད་རང་གི་ངོས་ནས་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་ཡ་གཟིགས་སྟངས་ག་འདྲས་ཡོད་ན། མ་འོངས་པ་ཁྱེད་རང་གལ་སྲིད་སྲིད་སྐྱོང་ཆགས་པ་ཡིན་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་ཡ་འབྲེལ་ལམ་ཉར་སྟངས་དེ་ག་འདྲས་གནང་རྩིས་ཡོད་ན་དེ་ང་ཚོ་ལ་ཡ་གསལ་བཤད་ཞིག་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། འོ་དེ་དྲི་བ་དེ་ད་དྲི་བ་གསར་པ་ཞེ་པོ་ཞིག་རེད་འདུག་དེ་ལམ་སང་ལ་ཐུགས་རྗེ་གནང་དྲི་བ་དེ། རྩ་བའི་ཅི་ད་ངས་འདིའི་སྐོར་ལ་ཡ་ཞེ་དྲག་བསམ་བློ་བཏང་མེད། ད་དྲི་བ་དེ་བཏང་བ་དང་ངས་ཀྱི་ལམ་སང་སེམས་ལ་ཅིག་འཁོར་སོང་། གཞུང་འབྲེལ་མ་ཡིན་ཚོགས་པ་འདི་ང་ཚོའི་སྤྱི་ཚོགས་ནང་ངས་དབྱེ་བ་གཉིས་སྤེལ་གྱི་ཡོད། ཆོལ་ཁ་གསུམ་གྱི་ཚོགས་པ་གཅིག་ཡོད་རེད། འདི་གཞུང་འབྲེལ་མ་ཡིན་བརྩི་གི་ཡོད་རེད། འདི་མ་ཡིན་གྱི་ཨ་ནི་གཞོན་ནུ་བུད་མེད་ཨ་ནི་ཅིག་རྒྱལ་ཡོངས་དམངས་གཙོ་ཚོགས་པ་དང་ཨ་ནི་ང་ཚོ་ཅིག་ད་ཆབ་སྲིད་རེད་བ། ཆབ་སྲིད་ཀྱི་ཚོགས་པ་དེ་ནང་བཞིན་གྱི་ད་ལྟ་93ཟེར་ཡ་ད་འདི་འདྲ་ཡོད་རེད། ད་ཆབ་སྲིད་ཀྱི་ཚོགས་པ་འདི་ཚོ་ང་ཚོའི་སྤྱི་ཚོགས་ནང་ལ་གལ་ཆེན་པོ་ཞེ་པོ་ཞིག་རེད། འདི་ལ་ཡང་མ་འོངས་པ་ལ་ཡང་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ཨ་ནི་རྒྱབ་སྐྱོར་དང་རེ་བ་ཅིག་ག་རེ་བྱེད་དགོས་ན་100%བྱེད་ཀྱི་ཡིན། ཨ་ནི་ད་ལྟ་ང་ཚོ་ཆོལ་ཁ་གསུམ་གྱི་ཚོགས་པ་ཅིག་ཡོད་རེད། འདི་ལ་ཡང་མ་འོངས་པ་ལ་ཡང་འདི་ག་ཚོད་ཆུང་རུ་བཏང་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། འདི་ང་ཚོ་སྤྱི་ཚོགས་ནང་ལ་ཡང་ད་དབུས་ཀྱི་འདི་རང་བཞིན་བསྡད་དེ་ངའི་ས་གནས་མང་པོ་ཅིག་ལ་ཡང་འདི་ཡན་ལག་འདི་ཚོ་ཅིག་ལས་འགུལ་མང་པོ་སྤེལ་ཡ་འདི་ངས་ཀྱི་ཞེ་དྲག་དགེ་མཚན་མཐོང་གི་མི་འདུག་ཆོལ་ཁ་གསུམ་དེ་ང་ཚོས་འདི་ཚོ་ལ་ཡ་ཞེ་པོ་ཅིག་དོ་སྣང་སྤྲད་བྱས་གལ་ཆེན་པོ་བཟོ་བསྡད་དུས་སྒང་ལ་ཡ། ང་ཚོའི་སྤྱི་ཚོགས་ནང་ལ་ཡ་དཀྲུག་ཤ་གཞི་དེ་འདི་ནས་སླེབས་ཡོང་གི་འདུག་ཆགས་འདུག་ངས་བསམ་གྱི་ཡོད་དེ། དེ་འདྲ་སོང་ཙང་ངས་ཀྱི་གཞུང་འབྲེལ་མ་ཡིན་ཚོགས་པ་ལ་ཁག་གཉིས་དབྱེ་བ་གཉིས་ལ་སྤེལ་བའི་ཐོག་ནས་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་གཞུང་འབྲེལ་མ་ཡིན་ཚོགས་པ་དེ་ཚོ་ལ་100%རྒྱབ་སྐྱོར་བྱེད་ཀྱི་ཡིན། ད་མི་རྒྱུ་གཉིས་ཀྱི་ཐོག་ནས་ཟེར་བ་རེད་བ། ད་ཡིན་ནའི་ང་ཚོ་ད་ལྟ་ཆོལ་ཁ་གསུམ་གྱི་གཞུང་འབྲེལ་མ་ཡིན་ཚོགས་པ་ཟེར་བ་རེད་བ། འདི་ཡོད། ད་འདི་ཚོ་མ་འོངས་པ་ལ་ཡ་ཨ་ནི་ད་ཅིག་ག་ཚོད་ཐུབ་ཐུབ་ཀྱི་འདི་ཚོ་ག་ལ་བར་ད་ཐག་རིང་པོ་བཞག་ཡ་ཐབས་ཤེས་བྱེད་ཀྱི་ཞུ་ཡིན། ད་ལྟ་བཀྲ་ཤིས་དབང་འདུས་ལགས་ཀྱིས་ད་ལྟ་ཆོལ་ཁ་གི་ཡང་ད་ཚོགས་པ་དེ་འདྲའི་སྐོར་ནས་བཤད་སོང་། ད་དུང་ཉེ་ལམ་ཨ་ནི་བཀྲ་ཤིས་དབང་འདུས་ལགས་ཀྱིས་དྲིལ་བསྒྲགས་དང་ད་ནང་བཞིན་ཡང་བཅར་འདྲི་ཁག་དང་དེ་མ་ད་ལྟ་ཅིག་གྲོས་ཚོགས་ཀྱི་སྒྲོམ་གཞིའི་སྐོར་ནས་ཡང་བཀྲ་ཤིས་དབང་འདུས་ལགས་ཀྱིས་གླེང་སློང་དེ་འདྲ་བྱས་སོང་། ད་ལྟ་ང་ཚོའི་ད་ལྟ་གྲོས་ཚོགས་དེ་ཨ་ནི་ཆོལ་ཁ་གསུམ་དང་ཨ་ནི་ས་དགེ་བཀའ་རྙིང་ད་ལྟ་དེའི་ཆོས་ལུགས་ལྔ་དེའི་སྒང་ལ་ཅིག་སྒྲོམ་གཞི་དེ་འདྲ་བྱས་དེ་འགྱུར་བ་བཏང་ནས་ད་རྒྱ་གར་ཡིན་ན་འདྲ་ཨ་རི་ཡིན་ན་འདྲ་ད་དེ་འདྲའི་ནང་བཞིན་ཅིག་གྲོས་ཚོགས་གོང་འོག་གི་ལམ་ལུགས་འདྲ་བོ་ཅིག་ཡང་ད་ས་གནས་རང་གི་ཅིག་འཐུས་མི་ལས་ཀྱི་དེ་འདྲའི་ཅིག་གསུང་གི་འདུག་དེ་འདྲའི་དེ་ག་འདྲ་ཡིན་ན་དེ་དགོངས་པ་བཞེས་དགོས་རྒྱུ་མཚན་ག་རེ་ཡིན་ན་ཨ་ནི་ ད་ལྟའི་སྒྲོམ་གཞི་དེ་ལ་སྐྱོན་ག་རེ་ཡོད་ན་རྗེས་མ་གསར་པ་དེ་གི་ད་ལྟའི་སྐྱོན་དེ་མེད་པ་བཟོ་ཐུབ་རེད་བཟོ་ཐུབ་མ་རེད་དེ་འདྲའི་སྒང་ལ་ཅིག་གསུང་གི། ད་འདི་ལ་ཡིན་དགེ་མཚན་གལ་ཆེ་ཤོས་གཉིས་བརྩི་གི་ཡོད། རྩ་བའི་བྱས་ན་དགེ་མཚན་མང་པོ་ཞིག་ཡོད་རེད་དེ་གལ་ཆེ་ཤོས་གཉིས་དེ་དང་པོ་དེ་ག་རེ་ཟེར་ན། ང་ཚོའི་དམངས་གཙོ་འདི་ཨ་ནི་གོམ་པ་མདུན་སྤོས་བརྒྱབ་ནས་འཛམ་བུ་གླིང་གཅིག་གི་དམངས་གཙོ་གི་འགྲོ་ལུགས་གཞིར་བཟུང་འགྲོ་དགོས་ཀྱི་འདུག་དེ་ཡང་ཐོག་མ་ད་ཅིག་60་ཐམ་པའི་ལོར་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་62་ནས་ང་ཚོ་གྲོས་ཚོགས་ཐོག་མ་བཙུགས་རོ་བ། ད་འདི་ནས་བྱས་ནས་ང་ཚོ་དམངས་གཙོ་ཅིག་ད་ང་ཚོའི་དམངས་གཙོ་དེ་ལོ་ཅིག་ལོ་60་གི་དེ་འདྲ་ཞིག་རེད། ད་གསར་པ་ཟེར་བ་ང་ཚོ་སྐྱབས་བཅོལ་ནང་ལ་ཡ། འདི་ནས་ལོ་30་རྗེས་ལ་ཡ་1990་ཐམ་པའི་ལོ་ལ་ཡ་ཡང་འགྱུར་བ་ཅིག་ཕྱིན་ནས་གྲོས་ཚོགས་དེ། ཨ་ནི་སྔོན་མ་མི་11་ནས་17་བར་ཡོད་རེད། 62་ནས་བྱས་ནས་90་ཐམ་པའི་བར་དུ་90་ནས་བྱས་ད་ད་ལྟ་བར་དུ་ཨ་ནི་སྤྱི་འཐུས་40་ཞེ་གྲངས་ཞེས་བརྗོད་ད་45་ཡས་མས་ཤིག་ག་དུས་ཡིན་ནས། ཡིན་པ་ནས་ད་ལྟ་བར་དུ་མི་འབོར་འཕར་ཡོད་མ་རེད། འཛམ་བུ་གླིང་གཅིག་གི་འགྲོ་སྟངས་དེ་ག་རེ་ཟེར་ན་ད་གྲོས་ཚོགས་གོང་འོག་ལ་གྲོས་ཚོགས་གོང་མ་ནང་ལ་ཡ་ཨ་ནི་ཅིག་འདི་ལབ་པ་རེད། ད་ང་ཚོ་ཡིན་ན་ཆོལ་ཁ་གཞིར་བཟུང་བྱས་ནས། ད་པོ་རོ་ཝིན་སི་ལབ་དགོས་ནས་སི་ཊེ་ཊི་ལབ་དགོས་ནས་མངའ་སྡེ་གཞིར་བཟུང་བྱས་ནས་མངའ་སྡེ་མང་ཉུང་བར་མི་ཡོད་རེད། ཨ་རིའི་གྲོས་ཚོགས་སེ་ནེཊ་ནང་ལ་ཡ་ཨ་ནི་མངའ་སྡེ་50་ནས་ཨ་ནི་འཐུས་མི་གཉིས་གཉིས་བྱས་ནས་མི་100་ཡོད་རེད། ཨ་ནི་འདི་མ་ཡིན་འདི་མི་430་སོ་གྲངས་ཅིག་མི་འབོར་བར་གདམ་གྱི་ཡོད་རེད་བ། རྒྱ་གར་ཡིན་པ་ནས་རཱ་ཇྱ་ས་བྷ་ལོག་ས་བྷ་ལ་ནས་ཡོད་རེད། འདི་བྱས་ནས་ངས་ཀྱི་གྲོས་ཚོགས་གོང་མ་འདི་ཨ་ནི་ཆོལ་ཁ་གསུམ་ནས་འཐུས་མི་གཉིས་གཉིས་ཆོས་བརྒྱུད་ལྔ་ནས་ཨ་ནི་རེ་རེ་བྱས་ནས་འགྲོ་བ། ད་ང་ཚོ་འདི་སྤྱིར་བཏང་ང་ཚོ་སྐྱབས་བཅོལ་ནང་ལ་ཡ་བོད་ཆོལ་ཁ་གསུམ་འདི་མཚོན་ཡ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་ཆོས་སྲིད་གཉིས་ལྡན་གྱི་གཞུང་ཅིག་མཚོན་ཡ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཚོ་གི་མཚོན་རྟགས་ཀྱི་ཆེད་དུ་ཨ་ནི་གྲོས་ཚོགས་གོང་མ་ལ་འདི་ནང་མི་11་བྱས། འདི་འོག་མ་ལ་འདི་རྗེས་ལ་ཡ་གྲོས་ཚོགས་འོག་མའི་ནང་མི་ག་ཚོད་དགོས་ཀྱི་ཡོད་ན་རེད་བ། མི་30་སོ་གྲངས་ག་ཚོད་དགོས་ཀྱི་ཡོད་ན་ད་འདི་ཚང་མ་མི་འབོར་ལ་དཔག་པའི་ཨ་ནི་མར་བགོ་བཤའ་བརྒྱབ་སྟེ་གདམ་དགོས་ཀྱི་འདུག་འདི་བྱས་ཙང་ད་འདི་ཕྱོགས་གཅིག་ནས་ང་ཚོའི་གི་ད་འཛམ་བུ་གླིང་གཅིག་འགྲོ་སྟངས་ཐོག་ནས་འགྲོ་ཡ་གཅིག་རེད། གཉིས་ལྡན་ནས་ད་ད་ལྟའི་གི་ང་ཚོ་སྤྱི་ཚོགས་ནང་ལ་ཡ་ཆོལ་ཁ་ཆོས་ལུགས་འཐེན་འཁྱེར་འདི་ཤུགས་ཆེ་ཤོས་ངས་འདི་ནས་ཡོང་གི་བསམ་གི་འདུག་ད་དབུས་གཙང་མདོ་སྟོད་མདོ་སྨད་ཀྱི་སྤྱི་འཐུས་རྣམ་པ་ཚོ་གི་འོས་བླུག་མཁན་དེ་ནི་སོ་སོ་གི་དབུས་གཙང་ཡིན་ན་དབུས་གཙང་མི་མང་ཡིན་དུས་སྒང་ལ་ཡ་ད་དེ་ཚོ་ཆེད་དུ་གཅིག་མ་བྱེད་རང་བྱེད་འདྲ་བོ་ཞིག་རེད་བ། ད་དབུས་གཙང་སྤྱི་འཐུས་ཚང་མ་མཉམ་དུ་རེད་ཅེས་རུག་རུག་མ་འགྲོ་ན་ཨ་ནི་ཅིག་སྤོ་རོ་དཀའ་བོ་ཆགས་འགྲོ་ངེས་འདུག་རེད་བ། དེ་ནང་བཞིན་མདོ་སྟོད་སྤྱི་འཐུས་ཚང་མ་མཉམ་དུ་མ་འགྲོ་རང་འགྲོ་རེད་ཅིག་རེད་བ། སོ་སོ་ཅིག་བྱེད་དགོས་བསམ་ན་མི་གཅིག་གཉིས་བྱེད་ཡ་ཡོད་མ་རེད། མང་ང་དེ་ལས་ཡག་འདུག་དེ་འདྲའི་གི་རང་བཞིན་གྱི་ཤོག་ཁག་མི་གཙང་མ་སླེབས་ཡོང་དུས་སྒང་ལ་ཕ་གི་ནང་ལོགས་ལ་ཡ་ནི་དེ་ཁོ་ལོགས་ཀ་ལོགས་ཆགས་འགྲོ་གི་འདུག་ཅིག་གི་དེ་འདྲ་སོང་ཙང་མ་འོངས་པ་ལ་ཨ་ནི་མི་མང་སོ་སོ་འོས་བླུག་མཁན་མི་མང་ཆེད་དུ་རང་བཞིན་བྱེད་དགོས་ཀྱི་ཡོད་རེད་བ། ད་ལས་ཀ་ཅིག་ད་མ་འོངས་པ་མི་ས་གནས་དཔག་པའི་མི་འབོར་དཔག་བཟོས་བཞག་པ་ན་ཁོ་ས་གནས་འདི་གི་ཆེད་དུ་བྱེད་ཀྱི་རེད་བ། ཆོལ་ཁ་ཆེད་དུ་བྱེད་དགོས་ཀྱི་ཡོད་མ་རེད། ད་ད་ལྟ་ང་ཚོ་ཨ་རི་དང་ཡུ་རོབ་འདི་བ་ལ་ཡ་སྤྱི་འཐུས་ལངས་མཁན་ཚོ་ཅིག་གཞིས་བྱེས་དུ་ང་ཚོ་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་དང་མང་པོ་གསུང་གི་འདུག་ཁོ་རང་ཚོ་ག་རེ་ཁོང་ཚོ་དེ་ལ་ཡ་ཨ་ནི་སོ་སོ་ཆོལ་ཁ་རྒྱུན་སླེབས་ཀྱི་ཡོད་མ་རེད། མི་མང་སྤྱི་ཡོངས་ཀྱིས་བདམས་ཡོང་དུས་སྒང་ལ་ཡ་དེ་བྱས་ན་ངས་ཀྱི་ད་ལྷག་པར་དུ་ད་ནུབ་ཕྱོགས་ལ་ཡ་ང་ཚོ་མི་འབོར་ཤུགས་ཆེན་པོ་ཞེ་པོ་སླེབས་བསྡད་དུས་སྒང་ལ་ཡ་ཁོང་ཚོ་འཐུས་མི་དགོས་ཀྱི་རེད་བ། ས་གནས་ཆེན་པོ་མང་པོ་ཅིག་ལ་འཐུས་མི་ཡོད་མ་རེད། ནིའུ་ཡོག་མི་13000་མི་ལོག་པར་བོད་པ། ད་གཞིས་ཆགས་ཤིག་མ་རེད། གཞིས་ཆགས་ཆེ་ཤོས་དེ་གཞིས་ཆགས་ཆེ་ཤོས་ནང་མི་13000་ཡོད་མཁན་ཞིག་ལ་ཡོད་མ་རེད་བ། དེ་འདྲའི་མི་འབོར་ཡོད་རེད་དེ་འཐུས་མི་ཡོད་མ་རེད། ད་ནིའུ་ཡོག་གི་ས་གནས་དེ་གལ་ཆེན་པོ་ཞེ་པོ་རེད། དེ་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད། ཡིན་པ་ཡིན་ནའི་ད་སྤྱི་འཐུས་རྣམ་པ་ས་མི་ནི་སོ་ཊ་དང་པོར་ཊི་ལེན་ཌི་བ་ནས་ཕེབས་དགོས་བྱེད་ཀྱི་ཡོད་རེད་བ། དེ་འདྲའི་ད་གནས་སྟངས་མང་པོ་ཞིག་འདུག་གལ་ཆེན་པོ། བཀྲ་ཤིས་དབང་འདུས་ལགས། ད་ལྟ་གསུང་ཡ་དེ་ད་ལྟ་གྲོས་ཚོགས་ཀྱི་སྒྲོམ་གཞིའི་སྐོར་ཅིག་འགྱུར་བ་བཏང་ཡ་ལབ་དུས་ཙམ་པ་དེ་བསྐྱར་བཅོས་གནང་ཡ་དེ་ཆེན་པོ་རེད། སྤྱིར་བཏང་བཀའ་ཤག་ལ་ད་ལྟ་ཅིག་གྲོས་ཚོགས་ལ་ཁྲིམས་འཆར་འཁྱེར་ནས་བསྐྱར་བཅོས་གནང་ཡ་དེ་འདྲ་ཡོད་རེད། ཡིན་ནའི་ད་ལྟ་ཅིག་མི་མང་ནང་ཅིག་བསམ་ཚུལ་རོ་ཤུགས་ཆེན་པོ་འགྲོ་དེ། ཕྱི་རྒྱལ་ལ་བཞུགས་པའི་མི་མང་དེ་ཚོའི་འཐུས་མི་ཅིག་འདང་གི་མི་འདུག་ད་ལྟའི་གྲོས་ཚོགས་ཀྱི་ད་ལྟ་འཐུས་མི་གི་ཞབས་བཀྱག་བྱས་ན། 40་དེ་ད་ལྟ་ཆོས་ལུགས་དང་ཆོལ་ཁ་ག་ཅིག་རེད། ཨ་ནི་ལྔ་མ་གཏོགས་ཡོད་མ་རེད། ཕྱི་རྒྱལ་ཁག་བཞུགས་དུས་དེ་ལ་སོང་པ་དེ་ལ་ཡང་སྤར་ཆ་གནང་དགོས་འདུག་ལབ་ནས་དེ་འདྲའི་བསམ་ཚུལ་ཞིག་སླེབས་འདུག་དེ་སྒང་ལ་ཅིག་ཨ་ནི་ལྟ་ཕྱོགས་འགྲོ་ལབ་ན་དགོངས་ཚུལ་ག་འདྲ་ཡོད་ན། ད་སྤྱིར་བཏང་ད་ངེད་ཀྱི་ལས་འཆར་ད་ལྟ་ངེད་ཀྱི་ཁྲིམས་འཆར་འཁྱེར་གྱི་ལབ་ཡ་དེ་ཁོ་ཅིག་གསལ་པོ་ཡོད་རེད། ད་ཡིན་ན་ད་ལྟ་མང་ཉུང་འབྱོར་འགྲོ་བ་དེ་ཁོ་ཡང་མ་དངོས་གྲུབ་པོ་ཞིག་ཤོག་བསམ་འདུག་ད་ཡིན་ན་དཀའ་ངལ་ཅིག་ག་རེ་ཟེར་ན། ད་ལྟ་མི་45་ཤོང་གི་འདུག་བ། ཙི་རི་པུ་རི་ཕྱིན། གྲོས་ཚོགས་ཚོགས་ཁང་ནང་ལ་ཡ་ད་དེ་མི་མང་རུ་བཏང་ནས་མི་56་ཅིག་ད་ཤོང་གི་རེད་བ། དང་པོ་སྔོན་ལ་ཡ་ཡང་ཚོགས་ཁང་གསར་པ་རྒྱག་ཐུབ་ཉེན་ཁ་ཡོད་རེད། གཅིག་བྱས་ན་རོ། བྱས་ན་ད་འདི་གི་མི་མང་པོ་ཞིག་ན་གལ་ཡོད་མ་ངས་བསམ་ན། ད་ལྟ་ཆོལ་ཁ་གསུམ་གྱི་དེ་འཐུས་མི་མང་པོ་མེད་པ་དེ་ཉུང་ཉུང་བཏང་བ་ཡིན་ན་རང་བཞིན་གྱིས་ནི་དེ་ད་འཐེན་འཁྱེར་མེད་པ་ཆགས་འགྲོ་གི་རེད་བསམ་གྱི་འདུག་ཨ་ནི་ཕྱི་ལོགས་ལ་ཡ་ད་ཅིག་ཕྱི་རྒྱལ་དེ་ཚོར་འཐུས་མི་ཡོད་དགོས་པ་དེ་ངས་གལ་ཆེན་པོ་ཞིག་མཐོང་གི་ཡོད། མི་འབོར་ལ་དཔག་པའི་ལྷག་པར་དུ་ས་ཆ་ད་མི་འབོར་མང་པོ་ཞེ་པོ་ཞིག་ཕན་པ་སླེབས་བསྡད་དུས་གང་དེ་ངས་གལ་ཆེན་པོ་ཞིག་མཐོང་གི་ཡོད་ཞུ་ཡིན། ལགས་སོ། བཀའ་དྲིན་ཆེ། དེ་ནས་ད་ལྟ་དྲི་བ་ལྔ་པ་འདི་ད་ལྟ་རྒྱ་གར་ལྷོ་ཕྱོགས་ནས་རེད་ཤག་འདི་ད་ལྟ་བོད་པའི་སློབ་མ་གི་སློབ་ཡོན་དང་འབྲེལ་བའི་སྐོར་ནས་རེད་ཤག་ཨ་ནི་བཀྲ་ཤིས་དབང་འདུས་ལགས་དེ་ནས་ཅིག་གཟིགས་རོགས་གནང་། ད་ལྟ་སྐབས་སུ་བབས་པའི་སྐུ་ངོ་བཀྲ་ཤིས་དབང་འདུས་མཆོག་ལ་ནི་དྲི་བ་ཅིག་ཞུ་བ་དེ། དྲི་བ་དེ་ཡང་ཤེས་ཡོན་གྱི་ལས་འཆར་གྱི་ཐོག་ལ་ནི་ཞུ་ཆོག་པ། ཤེས་ཡོན་ལས་འཆར་དེའི་ཐོག་ལ་ཆེད་ལས་པ་ལ་དམིགས་བསལ་གྱི་སློབ་ཡོན་གནང་རྒྱུ་དང་། སློབ་ཡོན་བུ་གཡར་ཤུགས་ཆེན་པོ་ཞིག་གནང་ཡག་གི་འཆར་གཞི་ཆེན་པོ་ཞིག་འདུག་སྐུ་ཉིད་གལ་སྲིད་སྲིད་སྐྱོང་ལ་ཐོབ་པ་ཡིན་པ་ཡིན་ན། དེ་གི་ཐོག་ལ་འཆར་གཞི་ག་རེ་ག་རེ་ཡོད་མེད་དང་། འཆར་གཞི་དེ་ལག་བསྟར་བྱེད་ཐུབ་ཡག་གི་གདེང་ཚོད་དང་སྤོབས་པ་ག་ཚོད་ཡོད་མེད། ལན་གསལ་བོ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ད་ད་ལྟ་ཆེད་ལས་པ་ཁྱད་ལས་པ་ཟེར་བ་ཆེད་ལས་པ་ད་གང་ལྟར་རིགས་གཅིག་རྐང་འཛིན་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་99་ནས་བཀའ་སློབ་མང་པོ་གནང་ཡོད་རེད། ང་ཚོའི་སྤྱི་ཚོགས་ནང་རིགས་གཅིག་རྐང་འཛིན་དགོས་ཀྱི་འདུག་ཟེར་ནས། ད་འདི་ག་རེ་བྱས་དགོས་ཀྱི་ཡོད་རེད་ཟེར་ན། ང་ཚོ་རྒྱ་གར་སྤྱི་ཚོགས་ནང་མ་རེད། མ་འོངས་པ་ལ་ཡ་ང་ཚོ་བོད་གཞིས་བྱེས་མཉམ་འཛོམས་ཡོང་བའི་སྐབས་ལ་ཡ་བོད་གསར་པ་འཛུགས་སྐྲུན་བྱེད་ཡག་ཆེད་དུ་ཨ་ནི་ཁྱད་ལས་པ་མང་པོ་ཞེ་པོ་ཞིག་དགོས་ཀྱི་ཡོད་རེད། ད་འདི་བཞག་ཤོད་དེ་ང་ཚོའི་སྤྱི་ཚོགས་འདི་ད་ལ་བ་ར་གང་གི་རྒྱ་གར་ནང་ལ་ཡ་རྒྱ་བལ་འབྲུག་གསུམ་མི་འབུམ་1་ལྷག་འདི་ལ་ཡ་ང་ཚོ་གི་མང་པོ་ཞིག་མ་འདང་འགྲོ། སྨན་ཁང་མང་པོ་ཞིག་ནང་ལ་ཨེམ་ཆི་རག་གི་ཡོད་མ་རེད། ལོ་རེ་རེ་ལ་ཨེམ་ཆི་ལྔ་བཞི་ལྔ་མ་གཏོགས་ཅིག་ཐོན་ཐུབ་ཀྱི་ཡོད་མ་རེད། ང་ཚོའི་སྤྱི་ཚོགས་བྱས་ཙང་ད་ངའི་དཀའ་ངལ་འདི་གཙོ་བོ་འདི་ག་པར་འདུག་ཟེར་ན། ད་ང་ཚོའི་བོད་པའི་ཕྲུ་གུ་ལ་སློབ་སྦྱོང་མེད་པ་རེད་ཟེར་ན་རྩ་བ་ཉིད་མ་རེད་ལབ་ཡོད་ངས། སློབ་སྦྱོང་ཡོད་རེད། ཨེམ་ཆི་བྱེད་ཐུབ་ཡས་ཀྱི་ལོ་རེ་རེ་ལ་ཡ་ཕྲུ་གུ་འདི་1000་ཟེར་འདི་ཐོན་ཡོང་གི་ཡོད་རེད། འདི་ནང་ནས་ཕྲུ་གུ་སློབ་ཕྲུག་100་ཟེར་འདི་ཨེམ་ཆི་བྱེད་ཐུབ་ཡས་ཀྱི་ཤེས་ཚད་ཡོད་རེད། ཡིན་ནའི་ཨེམ་ཆི་བྱེད་ཡས་ལ་ཡ་ལམ་ཁ་གཉིས་ཡོད་རེད། དང་པོ་དེ་ག་རེ་ཟེར་ན། ཨ་ནི་ཡིག་ཚད་བཏང་མ་གཏོགས་ཅིག་གི་སློབ་གྲྭ་མང་པོ་ཞིག་ལ་ཡ་ཚུད་ཀྱི་ཡོད་མ་རེད། ད་གཉིས་པ་དེ་ཨ་ནི་འགྲོ་སོང་དཔལ་འབྱོར་གྱི་འགྲོ་སོང་བཏང་ནས། ད་འདི་ཚོ་ལ་ཡ་སྒོར་མོ་འབུམ་60་70་ཁ་ཤས་80་90་དེ་འདྲས་སྤྲད་དགོས་ཚུལ་ད་ང་ཚོ་བོད་པའི་སྤྱི་ཚོགས་ནས་དཔལ་འབྱོར་ཐོག་ནས་ཨ་ནི་སྤྲད་ཐུབ་ཀྱི་ཡོད་མ་རེད། དཔལ་འབྱོར་ཞན་པའི་རྐྱེན་གྱིས། ད་ཡིག་ཚད་བཏང་ཡ་ལ་ཡ་ཨ་ནི་སློབ་སྦྱོང་བྱེད་དགོས་ཀྱི་མ་གཏོགས་ཅིག་གི་ད་ག་སེ་ང་ཚོ་འཛིན་གྲྭ་12་ལ་ཡ་བརྒྱ་ཆ་80་90་སླེབས་བསྡད་པ་ཡིན་ན་ཡང་འདི་ཡིག་ཚད་འདི་རྦད་ལོགས་ཀ་རེད། འདིའི་ཆེད་དུ་ཨ་ནི་སྦྱོང་བརྡར་བྱེད་དགོས་པར་ཀོ་ཆིང་བྱས་ཙང་ད་འདི་གལ་ཆེན་པོ་ཞིག་ཆགས་འདུག་ཀོ་ཆིང་སྤྲད། ད་ང་ཚོ་རྒྱ་གར་ནས་ཡིན་པ་ཡིན་ན་སྤྱིར་བཏང་འདི་འདྲའི་གི་སྦྱང་མཁན་ཡིག་ཚད་བཏང་མཁན་ཡིན་པ་ཡིན་ན་ད་ད་ལྟ་NEET་ལབ་ཡ་དང་JEE་ལབ་ཡ་ཡོད་རེད། ད་ཨིན་ཇི་ནི་ཡ་རིང་དང་ད་གཙོ་བོ་འདི་གཉིས་གཉིས་བརྩི་གི་ཡོད་རེད་བ། དེ་ཚོ་ཆེད་དུ་འཛིན་གྲྭ་10་པ་འདུག་ཐོན་པ་དང་ལམ་སང་འཛིན་གྲྭ་11་འགོ་བཙུགས་ནས་ལོ་གཉིས་རིང་ལ་ཡ་ཟབ་སྦྱོང་བྱས་ནས་ཨ་ནི་ཞབས་བཀྱག་ཐོབ་ཐུབ་ཀྱི་འདུག་དེ་འདྲའི་ད་ངས་ལས་སླ་པོ་ལབ་ན་འགྲིག་གི་མ་རེད་དེ། དེ་འདྲའི་ཀོ་ཆིང་སྤྲད་ས་སློབ་སྦྱོང་ཟབ་སྦྱོང་སྤྲད་ས་དེ་འདྲའི་ནང་ལ་ཡ་བརྒྱ་ཆ་60་70་ལ་ཡ་རག་འགྲོ་གི་འདུག་ཞབས་བཀྱག་ད་དེ་འདྲའི་རག་པ་ཡིན་ན་འགྲོ་སོང་དཔེ་ཆུང་ཆུང་རེད། སྔོན་མ་ངས་ང་ས་གནས་འགོ་འཛིན་བྱེད་པའི་སྐབས་ང་རང་ད་ཁྱབ་ཁོངས་ཀྱི་གཞིས་ཆགས་དེ་ཚོ་སློབ་ཕྲུག་དེ་ཚོ་ལ་ཟབ་སྦྱོང་དེ་འདྲ་ད་ཟླ་བ་གཅིག་ཟིན་གར་འདི་སྐབས་ད་ད་ནི་འགྲོ་སོང་དང་གནས་སྟངས་མང་པོ་ཆགས་ནས་ངས་ཚང་མ་ཚུར་འདུག་མ་རེད་བ། བྱས་ཙང་ང་ཚོས་འདི་འདྲའི་གོ་སྒྲིག་བྱས་ནས་ཨ་ནི་MBBS་རག་སོང་། BDS་རག་སོང་། ཨིན་ཇི་ནི་ཡ་རིང་རག་སོང་། ད་འདི་གི་ཐོག་ནས་ང་ཚོས་ཐབས་ཤེས་ཅིག་བྱེད་དགོས་རེད། ཟབ་སྦྱོང་ཚད་དང་ལྡན་པ་སྤྲད་བཞིན་ཀོ་ཆིང་། ད་གཉིས་པ་འདི་ད་འཛམ་བུ་གླིང་དཔེར་ན་ཨ་རི་འདྲ་བོ་ཡིན་ན། མཐོ་རིམ་སློབ་གྲྭ་འགྲོ་མཁན་བརྒྱ་ཆ་90་ལབ་ན་འགྲིག་གི་ཡོད། ཚང་མ་ནི་གཞུང་དང་ཨ་ནི་དངུལ་ཁང་ནས་བུ་ལོན་གཡར་བྱས་ཨེ་ཇུ་ཀེ་ཤན་ལོན་ཐོག་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། རྒྱ་གར་ཡིན་པ་ཡིན་ན་རྒྱ་གར་མི་སེར་ཡིན་པ་ཡིན་ན་ཨ་ནི་དངུལ་ཁང་མང་པོ་ནས་བུ་ལོན་གཡར་ཡ་ཡོད་རེད། དཔེར་ན་ང་ཚོ་བོད་པར་མཐུན་རྐྱེན་དེ་ཡོད་མ་རེད། ད་དངུལ་ཞིག་སྤྲད་དགོས་བསམ་ན་ཨ་ཙུང་གོ་ད་ག་རེ་བྱ་དགོས་ཟེར་ན། འགྲོ་སོང་ཆེན་པོ་ཞེ་པོ་ཞིག་རེད་བ། དེ་གཞན་པ་ཕར་བཞག་སྟེ། BSc ནར་སིང་རེད་བ། ནར་སིང་བྱེད་པ་ཡིན་ན་ད་འབུམ་གཅིག་ཕྱེད་ཀ་གཉིས་རེད་དེང་སང་། ད་འདི་བོད་གཞུང་གི་སློབ་ཡོན་འདི་སྟོང་ཕྲག་50་60་70་ཞིག་རག་གི་ཡོད་རེད། ད་འདི་སྒང་ལ་ཡ་འབུམ་གཉིས་ཡིན་པ་ཡིན་ན། འདི་གསུམ་ཆ་གཅིག་མ་རག་གི་མ། གསུམ་ཆ་གཉིས་འདི་ཕ་མས་བཏང་དགོས་དུས་འདི་དཀའ་ལས་ཁག་པོ། ད་འདི་འདྲའི་གྲས་ད་ཡིན་ན་ཤིང་ད་ལྟ་ཁྲིམས་སློབ་སྦྱོང་བྱེད་མཁན་ཡིན་པ་ཡིན་ན། ལོ་རེར་ཡང་ཅིག་འབུམ་གཅིག་ཕྱེད་ཀ་གཉིས་གསུམ་དེ་འདྲ་ནི་གི་ཡོད་རེད། ད་ཨིན་ཇི་ནི་ཡ་རིང་ཁག་ཅིག་ལ་ཡ་འབུམ་གསུམ་བཞི་ཞིག་ཡོད་དུས་ད་འདི་ཚོ་རིགས་འདི་ཚོ་ལ་ཡ་ནི་ཅིག་སློབ་ཡོན་ཅིག་ཡོད་པ་བྱས། འདིའི་སྒང་ལ་ཕ་མ་གིས་འགན་ཏིས་ཀྱིས་འདི་ནས་ང་ཚོ་བོད་མི་སྒྲིག་འཛུགས་ནས་བུ་ལོན་གཡར་བྱས། བརྒྱ་ཆ་50་ཟེར་ནས་བུ་ལོན་གཡར་བྱས་ཕ་མ་ལ་འགན་ཆུང་བ་བྱས། ཨ་ནི་སྤུ་གུ་དེ་ལ་འགན་ཡོད་རེད། ང་བུ་ལོན་ཅིག་འཁྱེར་ཡིན་གཡར་ཡོད་བསམ་སྟེ་སློབ་སྦྱོང་ཡག་ག་བྱེད་ཀྱི་ཡོད་བསམ་གྱི་འདུག་དེ་འདྲ་བྱས་ནས་མ་འོངས་པ་ད་ལྟ་ངས་སྔོན་མ་དངུལ་ཁང་བཙུགས་ཡས་དེ་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལབ་ནས་ང་ཚོ་བཀའ་ཤག་ཅིག་བཙུགས་སོང་བ། འདི་ངས་2015་ནས་ང་སྔོན་མ་སྲིད་སྐྱོང་ལངས་པའི་སྐབས་ལ་ཡ་ང་ཚོ་བོད་གཞུང་དངུལ་ཁང་བཙུགས་དགོས་འདུག་ངས་དངུལ་ཁང་བཙུགས་མཁན་དམིགས་ཡུལ་དེ་ག་རེ་ཟེར་ན་ཨ་ནི་དེ་དང་པོ་དེ་ཨ་ནི་སློབ་ཕྲུག་ཚོ་ལ་ཡ་ཨ་ནི་སློབ་སྦྱོང་བུ་ལོན་ཨེ་ཇུ་ཀེ་ཤན་ལོན་གཡར་ཡ་དེ་ངའི་དམིགས་ཡུལ་དང་པོ་དེ་རེད། དུས་སྐབས་ལ་ཡ། འདི་བཞིན་བཙུགས་དགོས་ཀྱི་འདུག་ད་དངུལ་ནི་ཡོད་གསུང་གི་འདུག་བ། ཁ་སང་སཱད་ལ་ཡ་མི་ལིན་5་ཡོད། ད་དེ་ནང་བཞིན་དཔལ་འབྱོར་ལས་ཁུངས་ལ་ཡ་མི་ལིན་འདི་ག་ཚོད་ཡོད་ན་ནང་སྲིད་དངུལ་ནི་ཞེ་པོ་ཅིག་ཡོད། ད་འདི་ག་བ་དངུལ་ཁང་ནང་བཞག་ཞུ་གི། ད་དེ་ཚོ་གྲས་མ་འོངས་པ་ངས་གཡར་གི་ཡིན། སློབ་ཕྲུག་དེ་ཚོ་ལ་ཡ། དགོས་ངེས་ཅན་ཚོང་པ་དང་སློབ་ཕྲུག་དེ་ཚོ་གཡར་གི་ཡིན། ད་འདི་ངའི་ལས་འཆར་འདི་ཡིན། ལགས་སོ། བཀའ་དྲིན་ཆེ། དེ་ནས་ད་ལྟ་དྲི་བ་དྲུག་པ་དེ་ད་ལྟ་ཧྥ་རན་སི་ནས་རེད་ཤག་འདི་ད་བོད་སྐད་ཡིག་གི་སྐོར་ནས་རེད་ཤག་དྲི་བ་གཉིས་པ་དེ་ད་ལྟ་བོད་པའི་སྐད་ཡིག་གི་སྐོར་ནས་ད། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་པ་མང་པོ་ཅིག་ད་གནས་སྡོད་བྱེད་མཁན་ཇེ་མང་ནས་ཇེ་མང་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་བོད་མི་གནས་སྡོད་བྱེད་མཁན་ཇེ་མང་ནས་ཇེ་མང་འགྲོ་གི་ཡོད་རེད་དེ། བོད་སྐད་ཡིག་སྦྱང་ས་གི་ཁོར་ཡུག་དེ་ད་ཡོད་མ་རེད་ཅེས་ནས་ལབ་ན་མི་ཆོག་གི་མི་འདུག་དེ་འདྲ་ཡིན་དུས་ཨ་ནི་འདིའི་ཅིག་ཁོར་ཡུག་བསྐྲུན་ཡག་གི་ཨ་ནི་ལས་འཆར་དེ་འདྲ་ཡོད་དམ་མེད། འོ་འདི་ཅིག་ཞུ་རྒྱུ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། རེད། ངེད་ཀྱི་སྐད་ཡིག་འདི་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད། མི་རིགས་གནས་པ་ལ་ཡ་སྐད་ཡིག་འདི་གནས་པ། མི་རིགས་མེད་ན་ཨ་ནི་སྐད་ཡིག་མེད་ན་ད་མི་རིགས་འདི་བརླག་པ་གཅིག་པ་རེད་ཟེར་བ་འདི་ངས་བརྩི་གི་ཡོད། དེའི་ཐོག་ནས་ད་སྐད་ཡིག་ལབ་དུས་ད་ཡང་འདི་ཟིན་པོ་ཡོད་རེད། སྐད་ཡིག་སྲུང་སྐྱོབ་བྱེད་ཡ་ལ་ཡ་མང་པོ་ཅིག་སྒྲིག་དགོས་རེད་མ་གཏོགས་ཅིག་ལས་འཆར་གཅིག་ནང་ལ་ཡ་སྐད་ཡིག་སྲུང་སྐྱོབ་བྱེད་ཐུབ་ཡ་ཡོད་མ་རེད། ད་ང་ཚོ་སྐྱབས་བཅོལ་ཐོག་མར་59 60ལ་སླེབས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་མ་འོངས་སྔོན་གཟིགས་ཐོག་ནས་ང་ཚོ་གཞིས་ཆགས་བཙུགས་རེད་བ། རྒྱ་གར་གཞུང་གིས་ཤིང་ནགས་རྐྱང་རྐྱང་སྤྲད། ཤིང་ནགས་དྲག་བྱས་ནས་ང་ཚོ་ཕ་མ་ཚོ་ཞིང་ཁ་བཏབ་ཤེས་ཀྱི་ཡོད་མ་རེད། འབྲོག་པ་རེད། ཨ་ནི་དེ་འདྲ་ཚོང་རྒྱག་ཤེས་ཀྱི་ཡོད་མ་རེད། ཚང་མ་འབྲོག་པ། ད་དེ་འདྲའི་སླེབས་བྱས་ནས་ང་ཚོ་ག་ལེ་དཀའ་ལས་བརྒྱབ་བྱས་ནས། དེ་དུས་དཀའ་ལས་བྱུང་རེད་དེ། ད་ད་ལྟའི་ཆ་ལ་ཡ་རྒྱ་གར་རྒྱ་བལ་འབྲུག་གསུམ་ནང་ལ་ཡ་བོད་གཞོན་སྐྱེས་ཚོ་ཅིག་བོད་སྐད་ད་ཅིག་ག་ལ་ག་ལ་ཚང་མས་ཁ་ཏག་ཏག་རྒྱབ་ཡ་ཡོད་པ་དེ་འདྲས་ཀྱི་བཟོས་ཐུབ་རེད། ད་འདི་ནང་བཞིན་ང་ཚོ་སྐྱབས་བཅོལ་གཉིས་པ་ཡུ་རོབ་དང་ཨ་རིའི་ནུབ་ཕྱོགས་རྒྱལ་ཁབ་ལ་ཡ་ད་99གྲངས་འགྲོ་ཡ་འགོ་བཙུགས་རེད་དེ། ངས་ག་ལབ་ཟེར་ན་ཨ་རི་དང་ཡུ་རོབ་དེ་ཚོ་ནང་ལ་ཡ་བོད་པའི་གཞིས་ཆགས་བཙུགས་ཀྱི་ཡིན་ཟེར། གཞུང་ནས་ས་ཆ་ཐབས་ཤེས་བྱས་ནས་བོད་པ་རང་ཐབ་ཚང་དེ་འདི་ནང་ལ་ཨ་ནི་བོད་པའི་སློབ་གྲྭ། འདི་ནང་བཞིན་གྱི་བོད་པའི་དགོན་པ། འདི་ནི་སྐད་ཡིག་ཙམ་མ་ཡིན་པར་རིག་གཞུང་སྲུང་སྐྱོབ་བྱེད་ས་ཡོད་བ། ཨ་ནི་ལོ་རྒན་པ་ཚོ་ལྷོད་ལྷོད་བཞིན་བསྡད་ས་ཡོད་བ། དེ་འདྲའི་གི་ཨ་ནི་གཞིས་ཆགས་བཙུགས་དགོས་ཀྱི་འདུག་གཅིག་བྱས། གཉིས་པ་དེ་ལ་ཡ་ད་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ས་ཆ་མང་པོ་ཅིག་ལ་ཡོད་རེད། ད་ཅིག་མི་1000ཡོད་པ་ཡིན་ན་ཕལ་ཆེར་ལ་1000བརྒལ་བའི་ས་ཁུལ་མང་པོ་ཅིག་ལ་ཡ་ད་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། ད་འདི་ཚོ་གི་འགན་འཁྱེར་ནས་ཅིག་ག་ལ་ག་ཙམ་བྱེད་ཀྱི་ཡོད་རེད། ད་ཅིག་ལས་ཞོར་སློབ་གྲྭ་ཟེར་དགོས་རེད། གཟའ་མཇུག་སློབ་གྲྭ་ཟེར་དགོས་རེད། དེ་འདྲས་ཀྱི་བཙུགས་བྱས་འགྲོ་བ། ད་འདི་ཚོ་ཡག་པོ་འདུག་ད་ཡིན་ནའི་འདི་ཚོ་གི་ཚགས་ཚུད་བཏང་དགོས་འདུག་དཀའ་ངལ་དེ་ག་རེ་ཟེར་ན་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཅིག་ལ་ཡ་ཚོགས་ཁང་མེད་པའི་དཀའ་ངལ་འདུག་སྟེ། ད་ངས་ག་ལབ་ཟེར་ན་ཚོགས་ཁང་དེ་ཚོ་མ་འོངས་པ་ལ་ཡ་ཨ་ནི་ད་ངས་ས་ཆ་མང་པོ་ཅིག་ལ་ཡ་ལོ་བཅུ་གྲངས་རིང་ལ་ཡ་ཨ་ནི་ཚོགས་ཁང་གི་ཚོགས་ཆུང་བཙུགས་ཡིན་ལ་ད་ཅིག་བྱེད་བསྡད་ཀྱི་ཡོད་རེད་ད། ད་འགའ་ཤས་ཚོགས་ཁང་གི་མ་རྩ་30%་40དེ་འདྲ་བསགས་ཐུབ་རེད་བ། འགའ་ཤས་50བསགས་ཐུབ། ད་ད་དུང་50ལོངས་ཡ་ད་དུང་ལོ་10འགོར་ཡ་ཉེན་ཁ་ཡོད་རེད། ད་ངས་ག་ལབ་ཟེར་ན་མ་འོངས་པ་ལ་ཡ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཚོགས་ཁང་ཉོ་ཡ་ཆེད་དུ་50བོད་མི་སྒྲིག་འཛུགས་ཀྱི་བུ་ལོན་གཡར་གྱི་ཡིན། བོད་རིགས་ཚོགས་པ་དེ་ཚོ་ལ་ཡ། རེད་བ། 50དེ་ཨ་ནི་བོད་རིགས་ཚོགས་པ་རང་གིས་ཐབས་ཤེས་བྱས་བྱས་རེད་བ། 50དེ་ང་ཚོ་བུ་ལོན་གཡར་བྱས། ཨ་ནི་སྐྱེད་ཆུང་བུན་གཡར་གཡར་བྱས། ཨ་ནི་ཚོགས་ཁང་གང་མགྱོགས་མགྱོགས་ས་ཆ་མང་པོ་ཅིག་ལ་ཡ་ཚོགས་ཁང་ཐབས་ཤེས་བྱེད་ཀྱི་ཡིན། ས་ཆ་མང་པོ་ལ་ཡ་ཅིག་ད་ལོ་6འགྲོ། བདུན་འགྲོ། ལོ་10འགྲོ། ཚོགས་པ་བཙུགས་བཞིན་འགྲོ་བ། ད་ཅིག་ཚོགས་ཁང་གི་ཚོགས་ཆུང་ད་ད་ལྟ་གི་ཉོ་མ་ཐུབ་ཀྱི་མང་པོ་ཞིག་ཆགས་ཡོད་རེད། དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་བོད་ཡིག་སྦྱང་ས་གི་ད་མཐུན་རྐྱེན་བསྐྲུན་དགོས་རེད་བ། ད་གསུམ་པ་དེ་ག་རེ་ཟེར་ན། སྤུ་གུ་བོད་སྐད་ཡིག་དེ་ག་དུས་སྦྱང་དགོས་ཟེར་ན་སྤུ་གུ་ལོ་ཆུང་ཆུང་སྒང་ནས་ཡར་སྦྱང་དགོས་འདུག་བ། ལོ་ཆེན་པོ་ཆགས་དུས་སྦྱང་དུས་ཀ་ཧ་ལམ་ད་དཔེ་ཁག་པོ་ཆགས་བསྡད་ཡོད་རེད། ཨ་ནི་སྤུ་གུ་ལོ་བཞི་ལྔ་དྲུག་ནས་ཨ་ནི་སྐད་ཡིག་དེ་སྦྱང་དགོས་ཀྱི་འདུག་སྟེ། ད་འདི་སྦྱང་བ་ལ་ཡ། ད་ལྟའི་ཆར་ལམ་ཁ་གཉིས་དེ་ལས་སླ་ཤོས་ག་རེ་ཟེར་ན་ཀར་ཊུན། གློག་བརྙན་དེ་འདྲ་འདུག་བ་ང་ཚོའི་གི། ད་འདི་ཚོ་ང་ཚོའི་གི་ཅིག་འདུག་བ་ནས་ད་ག་སྒྲུང་གསར་པ་དེ་འདྲ་བཟོས་བ་དང་ཅིག་གནའ་མོའི་སྒྲུང་དེ་འདྲ་དེ་ཚོ་གློག་བརྙན་བཟོས་མ་ཡིན་པ། འཛམ་བུ་གླིང་ཡར་ཐོན་ཅན་གྱི་ཨ་ནི་ཞིབ་འཇུག་བྱས་བཞག་པའི་གི་སྤུ་གུ་ཆུང་ཆུང་དེ་ཚོ་དགའ་ཡག་གི་གློག་བརྙན་མང་པོ་ཡོད་རེད། ངས་ཁ་སང་དཔེ་སྟོན་ཞུ་བསྡད་ཡོད། ཅིག་འདུག་བ། ཤིན་ཅང་ལབ་ཡ་འདུག་འདི་འདྲ་དང་ཌོ་རེ་མོན་ལབ་ཡ་འདུག་པོ་ཀེ་མོན་ལབ་ཡ་འདུག་ཅིག་འདུག་བ། དེ་འདྲ་མང་པོ་ཅིག་ད་དེ་ཚོ་མི་མཁས་པ་མང་པོ་ཞིབ་འཇུག་བྱེད་ཤོག་དེ་ཚོ་ཚུར་བོད་སྐད་ནས་བསྒྱུར་བྱས་ནས་ཨ་ནི་སྟོན་དང་སྤུ་གུ་དེ་ཚོ་ལྟ་ངན་འགྲོ་གི་རེད། གང་ཡིན་ཟེར་ཁོ་སྒྲུང་དེ་སྙན་པོ་ཞིག་ཡོད། སྤུ་གུ་གི་སྣང་བ་འགྲོ་ཡ་ཞིག་ལྟ་ཆོག་ཡ་ཞིག་དཔེར་ན་ངའི་སྤུ་གུ་དེ་ཚོ་སློབ་གྲྭ་ལ་ཧིན་དི་སྐད་རྒྱག་གི་ཡོད་མ་རེད། ནང་ལ་ཧིན་དི་སྐད་རྒྱག་གི་ཡོད་མ་རེད། ཡིན་ནའི་དེ་འདྲས་ཀྱི་ཨ་ནི་ཀར་ཊུན་གྱི་དེ་འདྲས་ཧིན་དིའི་ནང་ལ་ཡ་ཀར་ཊུན་བལྟས་བཞིན་ཧིན་དི་ཡག་ཐག་ཆོད་རྒྱག་གི་འདུག་རྒྱབ་ཤུགས་ལབ་མཁན་ཡོད་མ་རེད། རྒྱབ་མཁན་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་རྒྱབ་ཡོང་གི་འདུག་བ། དེ་འདྲ་བཞིན་ད་འདི་ཚོ་བོད་ཡིག་ནང་བཟོས། འདི་ནང་བཞིན་སྒྲུང་དེབ་འདི་ཚོ། སྒྲུང་དེབ་འདི་ཚོ་ཅིག་སྔོན་མ་རྙིང་པ་འདི་འདྲ་ཡོད་རེད་བ། ད་ང་གནའ་མོའི་འདི་ཚོ་སྤུ་གུ་དགའ་བོ་བྱེད་ཀྱི་མི་འདུག་བ། རྩ་ཆེན་པོ་རེད། རྩ་ཆེན་པོ་རེད། ཡིན་པ་ཡིན་ནའི་དགའ་བོ་བྱེད་ཀྱི་མི་འདུག་བ། དེང་དུས་ཀྱི་ད་འདི་འདྲའི་སྤུ་གུ་དགའ་བོ་བྱེད་ཡས་ཀྱི་རེད་བ། རི་མོ་ཡིན་ནའི་རེད། འདི་ནང་བཞིན་གྱི་ད་གཙོ་བོ་དེ་སྒྲུང་འདི་རེད་བ། སྒྲུང་འདི་མགོ་ནས་ཀློག་དུས་སྒང་ལ་ཡ་གཞུག་བར་དུ་ཀློག་མཁན་བྲོ་ཡས་ཀྱི་འདི་འདྲའི་སྒྲུང་འདི་འདྲ་དགོས་ཀྱི་ཡོད་རེད། དེ་འདྲའི་ང་ཚོ་ཞིབ་འཇུག་བྱས་བཞག་པའི་ཡར་ཐོན་ཅན་རྒྱལ་ཁབ་འདི་ཚོ་ཚང་བོད་ཡིག་ནང་བསྒྱུར་བཞག་པ་འགྲིག་གི་རེད། ཞེ་པོ་ཞིབ་འཇུག་བྱེད་དགོས་ཀྱི་མ་རེད། དེ་ཚོ་སྐད་དེ་བཟོས་ཟིན་ན་འགྲིག་དེ་འདྲས་བཟོ་དགོས་ཀྱི་འདུག་དེ་འདྲས་བཟོས་ཟིན་ན་སྤུ་གུ་དོ་དབྱིངས་སླེབས་བྱས་ནས་དོ་དབྱིངས་རང་བཞིན་གྱིས་ལྟད་མོ་ལྟ་ཡ་དང་དེབ་ཀློག་ཡ་གི་དགའ་བོ་བྱེད་ཀྱི་རེད། སྒྲུང་དེ་ཚོ་བཟོ་བ་ཡིན་ན། འོ་དེ་འདྲས་བྱས་ཐོག་ནས་ངས་བོད་སྐད་ཡིག་འདི་སྲུང་སྐྱོབ་བྱེད་ཐབས་ཤེས་བྱེད་ཀྱི་ཡིན་ཞུ་ཡོད། དེ་ནས་ད་ལྟ་དྲི་བ་བདུན་པ་དེ་ད་ལྟ་ལ་དྭགས་བྱང་ཐང་ནས་རེད་ཤག་ཨ་ནི་བྱང་ཐང་འབྲོག་པའི་འཚོ་གནས་དང་འབྲེལ་ནས་དེ་ག་ལ་རེད་ཤག་ཨ་ནི་ཁོང་ལ་དེ་ཅིག་ཟེར་རོགས་གནང་། ད་དང་པོ་དེ་ལ་ 2021ལོའི་སྲིད་སྐྱོང་བཞེངས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྐབས་སུ་བབ་པའི་སྐུ་ངོ་བཀྲ་ཤིས་དབང་འདུས་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ལ་དྭགས་བསོད་ནམས་གླིང་གཞིས་ཆགས་ནས་བསོད་ནམས་རྡོ་རྗེ་ཞུ་གི་ཡོད། སྐུ་ངོ་ལ་བཀའ་འདྲི་ཞུ་ཡ་དོན་ཚན་གཉིས་ཡོད། ད་དང་པོ་དེ་ལ་ལ་དྭགས་བསོད་ནམས་གླིང་གཞིས་ཆགས་ལྟ་བུ་ཆ་བཞག་པ་ན། གླེ་བྱང་གཉིས། གླེ་ཀེམ་ཁག་12དང་བྱང་ཐང་ས་ཁག་དགུ་ཡོད་རེད། ད་བྱང་ཐང་ས་ཁག་དགུ་ལ་གནས་མཁན་དེ་བོད་མི་དེ་ཚོ་ཚང་མ་འབྲོག་པའི་འཚོ་བ་སྐྱེལ་གནང་གི་ཡོད་རེད། ད་ང་རང་ཚོ་བོད་ལྟ་བུ་ཆ་བཞག་ན་རྒྱ་མི་གི་སྲིད་བྱུས་འོག་ལ་འབྲོག་པའི་གནས་སྟངས་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་རེད། འབྲོག་པ་ཉུང་དུ་བཏང་ཡ་དང་འབྲོག་པ་དེ་ཚོ་གནས་སྤོས་བྱེད་དགོས་ཡ་གི་འདི་འདྲའི་གི་སྲིད་བྱུས་འོག་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་རེད། བྱས་ཙང་ཀ་ད་ང་རང་ཚོ་བཙན་བྱོལ་བོད་མིའི་ནང་ལོགས་ལ་ལ་དྭགས་ལ་འབྲོག་པ་དེ་ཚོ་དེ་ད་བོད་ཀྱི་འབྲོག་པའི་ངོ་ཚབ་འདྲ་པོ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀ་ལ་ད་འབྲོག་པ་དེ་ཚོ་རྒྱུན་གནས་ཐུབ་ཡ་དང་འབྲོག་པ་དེ་ཚོ་གི་གནས་སྟངས་ཡར་རྒྱས་བཏང་ཡ་ཆེད་དུ་ལ་སྐུ་ངོ་ལགས་ཀྱི་འཆར་གཞི་ག་རེ་ཡོད་ན། གང་ལ་ཞུ་ན་ད་སྔས་མ་ནས་བྱས་བྱས་ནས་ད་འབྲོག་པའི་འཚོ་བ་སྐྱེལ་མཁན་གྱི་གྲོང་པ་དེ་ཞེ་དྲག་གི་ཉུང་དུ་ཕྱིན་ཡོད་རེད། འབྲོག་པའི་འཚོ་བ་སྐྱེལ་མཁན་དེ་དཀའ་ངལ་ཆེ་དུས་ཀ་ལ་དེ་ནི་ཉུང་དུ་ཕྱིན་དུས་ཀ་ལ་སྐུ་ངོ་ལགས་ཀྱིས་དེ་འདྲའི་ཐོག་ལ་འཆར་གཞི་ག་རེ་ཡོད་ན་ཅིག་བཀའ་འདྲི་ཞུ་ཡ་ཅིག་ཨོ་ལགས་སོ། ད་འདི་ད་འབྲོག་པ་ཙམ་དཀའ་ངལ་མ་རེད། ང་ཚོ་གཞིས་ཆགས་ནང་ལ་ཡ་མི་སྟོང་འགྲོ་གི་འདུག་གཞིས་ཆགས་སྟོང་པ་ཆགས་ཚར་ཁ་ཤས། རྡོ་རྗེ་གླིང་ལ་ཡ་བླ་མ་ཧ་ཊ་ལ་ནས་གཞིས་ཆགས་གཅིག་ད་རྦད་དེ་སྟོང་པ་ཆགས། མི་གཅིག་གམ་ཧ་ལམ་དེ་འདྲའི་སྟོང་པ་ཆགས། ད་ལ་དྭགས་ད་དུང་བྱང་ཐང་དུ་མི་ཏོག་ཙམ་ཡོད་ན་ཡག་པོ་རེད། ད་ཇི་ལྟར་འབྲོག་པ་ཏོག་ཙམ་ཡོད་ན། ད་ང་ཚོ་འདི་རྒྱ་སྡིངས་ནང་ལ་དེ་འདྲའི་གཞིས་ཆགས་སྟོང་འགྲོ་ཡ་གི་སེམས་ཁྲལ་ཡོད་རེད། ད་ད་ལྟ་འདི་མ་རེད་བསམ་གྱི་འདུག་ངེད་ཀྱི་དཀའ་ངལ་འདི་ག་རེ་ཟེར་ན་ང་ཚོ་མང་པོ་ཅིག་ནུབ་ཕྱོགས་འགྲོ་ཡ་ལ་ཡ་འདོད་པ་བྱས་བསྡད་ཡོད་དུས་འདི་གི་ཨ་ནི་རང་བཞིན་གྱིས་ད་ས་ཆ་མང་པོ་ཅིག་ལ་ཡ་གཞིས་ཆགས་ཡིན་ནའི་རེད། འབྲོག་ས་ཡིན་ནའི་རེད། ད་རྒྱལ་ས་ཡིན་ནའི་ག་བ་ནས་ད་མི་ཉུང་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ནའི་སྐབས་སུ་བབས་པའི་གི་འབྲོག་པ་རང་ལ་ཡ་ཨ་ནི་རོགས་པ་བྱས་ཏེ་ད་ག་བ་ཡིན་པ་ཡིན་ན་ངེད་ཀྱི་ད་ལ་དྭགས་ཀྱི་འབྲོག་པའི་ས་ཆ་ཙམ་མ་ཡིན་པ་གཞིས་ཆགས་ནང་ལ་མི་གནས་ཡ་གི་ཐབས་ཤེས་དེ་ང་ཚོ་བྱེད་ཀྱི་ཡོད། ད་ལ་དྭགས་དེ་གཡས་གཡོན་དུ་ཡིན་པ་ཡིན་ན་རེད། ད་འབྲོག་པ་དེ་ཚོ་ལ་ཡ་སྐབས་བབ་ཀྱི་མཐུན་རྐྱེན་ག་རེ་བསྐྲུན་དགོས་ཀྱི་འདུག་རེད་བ། ལྷག་པར་དུ་ད་ཅིག་འབྲོག་པ་ནང་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་ཟེར་ན་ཨ་ནི་གངས་ཤུད་བརྒྱབ་པའི་སྐབས་ལ་ཡ་ཨ་ནི་ཟོག་སེམས་ཅན་མང་པོ་ཞེ་པོ་ཅིག་ཤི་ཕྱིན་འདི་འདྲས་ཀྱི་ཨ་ནི་ཁ་ལོར་ད་སྔོན་མ་100ཡོད་ན་50ཆག་འགྲོ་མཁན་དེ་འདྲས་དང་དེ་འདྲས་ཀྱི་དཀའ་ངལ་དེ་འདྲས་ཡོད་རེད། ད་སྔོན་མ་50ཡོད་ན་25དེ་འདི་ནི་མང་པོ་གྲོངས་འགྲོ་དུས་འདི་ཚོ་ལ་ཡ་སྐབས་བབ་ལ་ཡ་ད་རྒྱ་གར་གཞུང་ནས་ཞུ་དགོས་ཡོད་ནའི་རེད། འདི་ནང་བཞིན་གྱི་ཕྱི་རྒྱལ་རོགས་ཚོགས་ཞུ་དགོས་ནའི་འདི་ཚོས་ཀྱི་རོགས་རམ་དེ་འདྲས་ཐབས་ཤེས་བྱེད་ཡ་གཅིག་ཡོད་རེད་བསམ་གྱི་འདུག་ད་འདི་མ་ཡིན་གྱི་ད་འབྲོག་ས་ས་ཆ་འདི་ཚོ་ལས་ང་ཚོས་ཀྱི་ད་འདི་མ་ཡིན་གྱི་ད་ཅིག་མཐུན་རྐྱེན་ག་རེ་ག་རེ་དགོས་ཀྱི་འདུག་རེད་བ། སྐབས་བབ་ལ་ཡ་གཟིགས་ཡ་རེད། ད་ད་ལྟ་ཅིག་དཀའ་ངལ་བྱུང་བའི་སྐབས་ལ་ཡ་གལ་ཆེ་ཤོས་དེ་དཀའ་ངལ་བྱུང་བའི་སྐབས་ལ་ཡ་ནི་དུས་ཐོག་ལ་ཡ་སེལ་ཐུབ་ཡ་དེ་ཨ་ནི་གནས་ཐུབ་ཡ་གི་ཐབས་ཤེས་ག་ཚོད་ཅི་ཐུབ་བྱེད་ཀྱི་ཡིན་ཞུ་ཡ་ཡིན། དེ་རྗེས་དྲི་བ་དེ་ད་ལྟ་ལ་དྭགས་ནས་ཡིན། དེ་ཨ་ནི་གཞིས་ཆགས་སྲ་བརྟན་སྐོར་ནས་རེད་ཤག་དྲི་བ་གཉིས་པ་དེ་དེ་ཡིན། ད་ང་ཚོ་གཞིས་ཆགས་སྲ་བརྟན་གྱི་ཐོག་ལ་སྐུ་ངོ་ལགས་དང་ད་རྣམ་པ་ཚང་མས་ཀྱི་འཆར་གཞི་མང་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ན་ད་ལྟ་སྤྱི་ཡོངས་ཀྱི་ང་རང་ཚོ་གི་བོད་མི་གི་ནང་ལོགས་ལ་ད་བཙན་བྱོལ་བོད་མི་ནང་ལོགས་ལ་སྤྱིར་བཏང་མི་འབོར་ཅིག་མང་དུ་འགྲོ་གི་ཡོད་རེད། མི་འབོར་མང་དུ་འགྲོ་བ་ནང་བཞིན་གྱི་ས་ཆ་ག་རེ་ཡོད་པ་དེ་རྒྱ་གར་གཞུང་གིས་ད་ལྟ་བར་ས་ཆ་ག་རེ་གནང་བ་ད་ག་རང་མ་གཏོགས་ཡོད་མ་རེད། ད་ས་ཆ་དེ་རྒྱ་ཆེ་རུ་བཏང་ཡ་དེ་འདྲའི་ཐོག་ལ་ས་ཆ་མཁོ་སྒྲུབ་གནང་ཡ་གི་ཐོག་ལ་སྐུ་ངོ་ལགས་ཀྱིས་འཆར་གཞི་ག་རེ་ཡོད་ནང་། ད་འདི་ངས་འདི་མཐོང་གི་མེད། ད་དྲང་པོ་བཤད་རོགས། ད་ད་ལྟ་དྲི་བ་དང་བསོད་ནམས་ལགས་ཁྱེད་རང་གི་གཟིགས་ཚོར་དེ་ག་འདྲས་ལྷག་ང་ཚོ་ད་ལྟ་ལྷག་པར་དུ་ང་ཚོ་ལྷོ་ཕྱོགས་གཞིས་ཆགས་དང་གཞིས་ཆགས་མང་པོ་ཅིག་ལ་ག་རེ་ཡོད། ད་མི་མེད་པའི་དཀའ་ངལ་ཡོད་རེད། མི་ཉུང་འགྲོ་འགྲོ་བ། ད་ས་ཆ་མང་པོ་ཅིག་ཡར་སློག་ཟིན། ད་འདི་ཚོ་ནི་ས་ཆ་མེད་མཁན་ཚོ་ལ་ཡང་བགོ་འགྲེམས་བྱེད་ཀྱི་ཡོད། ད་འདི་ང་ཚོ་མུ་མཐུད་བྱེད་དགོས་འདུག་ཟེར་བ། དེ་ནས་རྒྱ་གར་གཞུང་ཡང་བསྐྱར་ས་ཆ་གསར་པ་ཞུ་ཡས་དེ་འདྲས་ཀྱི་ངས་ལས་འཆར་འདི་དགོས་བསམ་གྱི་འདུག་ད་མི་ཉུང་འགྲོ་དུས་ཀ་ས་ཆ་མང་པོ་ཅིག་ནི་འདི་ད་ལྟ་ད་ས་ཆ་མེད་དེ་ངས་ལྷག་པར་དུ་བོད་ནས་ཚུར་འབྱོར་བསྡད་པ་རེད། དེ་ནང་བཞིན་གྱི་ཡང་ཅིག་ཁ་ཐོར་ར་ནང་ལ་སྔོན་མ་ནས་ལྷག་བསྡད་ཅིག་གཞིས་ཆགས་ནང་ལ་ཡང་སླེབས་མ་ཐུབ་པའི་ཁ་ཐོར་ར་དེ་འདྲ་ད་ད་ལྟ་བར་དུ་ད་ལོ་60ལ་ཡང་ནི་ཁང་པ་དང་ས་ཞིང་ཐོབ་ཐང་མ་རག་དེ་འདྲ་ཡོད་རེད། ད་དེ་ཚོ་རིགས་དེ་ཚོ་ད་ང་ཚོ་གཞིས་ཆགས་མང་པོ་ནང་ལ་ཡང་ཕྱི་རྒྱལ་གཏན་སྡོད་ཕྱིན་བྱས་མི་ཚང་དོར་ནས་ད་འདི་ཚང་མ་གཞུང་ལ་ཡང་འདི་བོད་གཞུང་ཚུར་སློག་མཁན་ཡོད། ད་དེ་ཚོ་ང་ཚོས་བགོ་བཤའ་རྒྱག་གི་ཡིན། གལ་སྲིད་ད་ལ་དྭགས་འདུག་བ་ད་དེ་འདྲ་ཡོད་པ་ཡིན་ན། ད་མི་འབོར་མང་ལ་ཕྱིན་མི་ཚང་མང་ལ་ཕྱིན་ས་ཞིང་ཐོབ་ཐང་མེད་མཁན་ཡིན་ན་དེ་ཚོ་ས་ཆ་ག་བ་ཡོད་པ་ཡིན་ན་དེ་ཚོ་ང་ཚོ་གཞིས་ཆགས་མང་པོ་ཞིག་ནང་ལ་ཡང་ནི་ས་ཆ་ཐོབ་པའི་སླེབས་ཡོང་གི་འདུག་ཐོབ་པའི་ཟེར་ན་ད་ས་ཆ་ཚུར་སློག་མཁན་འདུག་དེ་ཚོ་ང་ཚོ་ཨ་ནི་བགོ་འགྲེམས་བྱེད་ཡ་གི་ནི་ལས་རིམ་འདི་སྒྲིག་གི་ཡིན་ཞུ་ཡ་ཡིན། ལགས་སོ། ད་བཀྲ་ཤིས་དབང་འདུས་ལགས་འདི་དང་འབྲེལ་ནས་ད་ལྟ་ད་འདས་པའི་ལོ་ངོ་མང་པོའི་ཅིག་ནང་རེད། ཉེ་ལམ་ད་ལྟ་བཀའ་ཤག་རང་གི་ད་ལྟའི་བཀའ་ཤག་རང་གི་ཅིག་ཡང་གཞིས་ཆགས་ཀྱི་ས་ཆ་ཁ་ཤས་ཅིག་མི་མང་ལ་བགོ་འགྲེམས་བྱས། བོད་ནས་གསར་འབྱོར་དང་ད་ག་ནང་བཞིན་ཁ་ཐོར་མི་མང་ལ་ཅིག་བགོ་འགྲེམས་བྱས་ཀྱི་འདི་འདྲའི་ལས་གཞི་ཞིག་སྤེལ་རེད། ཉེ་ཆར་རང་ དཔེ་ཚར་ས་རེད། ཡིན་ན་ཡང་ད་ལྟ་མི་མང་ནང་ལོགས་ཅིག་དཀའ་ངལ་འདྲ་ཆེ་ཤོས་འདྲ་ཅིག་དཔེ་ཆ་བཞག་ན་སོ་སོའི་འཚོ་གནས་སྒང་ལ་རེད། ད་ལྟ་གཞུང་གིས་གནང་ཡ་འདི་ཁང་པ་དང་ས་ཆ་གནང་གི་རེད། ཁང་པ་གནང་གི་རེད། དེ་ཡིན་ནའི་འཚོ་གནས་བྱེད་ཀྱི་ལས་ཀ་འདི་གནང་ཐུབ་མ་རེད། དཔེ་ཆ་བཞག་ན་རྡ་རམ་ས་ལ་ལ་ལམ་ཁྲོམ་སྟོན་མཁན་ཞིག་ཡིན་ན་ཁོ་རྒྱ་གར་སྦེལ་ཀོབ་ལ་ཁང་པ་ཡོད་ལབ་ན་ཁོ་མར་སྤོ་ཐུབ་ཡ་དེ་ཁག་པོ་ཆགས་འགྲོ་རེད། དེ་འདྲའི་སྒང་ལ་གནས་སྟངས་དེ་འདྲའི་སྒང་ལ་ཨ་ནི་ཐག་གཅོད་འདྲ་ག་འདྲ་འདྲ་གནང་གི་ཡོད་ན། རེད། ད་འདིའི་ཐོག་ལ་ཡ་ད་ལྟ་ཁ་སང་ངས་ད་ལྟ་དཔལ་འབྱོར་ནང་ལ་ཡོད་རེད། ཚོང་པ་ཚོ་ལ་ཡ་ཡང་བུ་ལོན་གཡར་ཕྱིན་ཨ་ནི་ཚོང་རྒྱག་ཡ་གི་དེ་འདྲའི་གི་ལས་གཞི་དེ་ད་གཞིས་ཆགས་ཁག་ཡིན་པ་ཡིན་ན། དཔེར་ན་ངའི་གི་གཞིས་ཆགས་ནང་ལ་ཡ་ཨ་ནི་མི་གནས་ཐུབ་ཡ་དེ་ཁ་ད་གཞིས་ཆགས་མི་མང་པོ་ག་ཅིག་ཐོན་འགྲོ་གི་ཟེར་ན་རོ་བ། ཕྱི་རྒྱལ་དང་རྒྱལ་ས་ལ་ཡ་ཕ་གི་ལ་ཡ་འཚོ་བའི་གི་རྟེན་གཞི་མེད་པའི་ཐོག་ནས་ད་གཞིས་ཆགས་ནས་བསྡད་ཞུས་ཏེ་ལས་ཀ་བྱེད་དགོས་རེད་བ། ད་རིགས་གཅིག་ཞིང་པ་བྱས་ནས་བསྡད་ཡོད་རེད། ཁོ་ཚོ་མི་མང་པོ་ཞིག་རེད་བ། ད་འདི་མ་ཡིན་འདི་མ་འོངས་པ་ལ་ཡ་ཨ་ནི་གཅིག་ད་གཞིས་ཆགས་ཁག་ཅིག་སྦེལ་ཀོབ་རེད། མོན་གྷོ་རེད། དེ་ནས་མན་པཊ་རེད། ར་ཝང་ལ་རེད། མེའོ་རེད། ད་རྡ་རམ་ས་ཡོད། དེ་ཚོ་ཁག་ཅིག་ལ་ཡ་ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་བསྟི་གནས་བཟོས། ད་དེ་ཊུ་རི་སི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཡིན་ནའི་ང་ཚོས་ཀྱི་བེད་སྤྱོད་དེ་ཞེ་དྲག་བཏང་ཐུབ་མི་འདུག་ཁོང་ཚོ། དཔེར་ན་སྦེལ་ཀོབ་འདྲ་བོ་ཡིན་པ་ན། ཉི་མ་རེ་ལ་མི་5000 6000་དེ་སླེབས་ཀྱི་ཡོད་རེད། ཡུལ་སྐོར་སྤྲོ་འཆམ་པ། ཨ་ནི་གཅིག་གཟའ་མཇུག་དང་གུང་སེང་སྐབས་ལ་ཡིན་པ་ཡིན་ན་དུས་ཆེན་སྐབས་ལ་མི་14000 15དེ་སླེབས་ཀྱི་ཡོད་རེད། ང་ཚོ་ཐོ་ཡོད་རེད། དེ་འདྲ་སླེབས་ཀྱི་ཡོད་རེད། ད་ཡིན་པ་ཡིན་ན་རྒྱ་གར་དུ་བསྡད་ཡོང་དེ་ནས་ཕར་ཨ་ནི་རྒྱ་གར་གྲོང་གསེབ་ནང་འགྲོ་ཞིང་ཧ་ཅང་ང་ཚོ་སྦེལ་ཀོབ་ནང་ལ་ཡ་མགྲོན་ཁང་ཚད་དང་ལྡན་པ་དེ་འདྲ་དང་ད་ཅིག་ལྟ་ས་གོ་ས་དེ་འདྲ་ཡོད་མ་རེད། མཐུན་རྐྱེན་དེ་འདྲ་མེད་དུས་མ་འོངས་པ་ལ་ཡ་མགྲོན་ཁང་དེ་འདྲ་བརྒྱབ་པ་ཡིན་ན་ཆེན་པོ་དེ་འདྲ། ད་སྒེར་གྱིས་རྒྱག་གི་ཡོད་ན་འདྲ། ཡང་ཚོགས་པ་དེ་འདྲ་རྒྱག་གི་ཡོད་ན་འདྲ། ནི་ད་ཅིག་འཛམ་བུ་གླིང་ཚོང་པ་དེ་འདྲ་རྒྱག་གི་ཡོད་ན་འདྲ། གང་ལྟར་ག་འདྲ་བྱས་ནས་ཐབས་ཤེས་བྱས་འདི་འདྲ་བཟོ་བ་ཡིན་ན་ད་འདི་ནང་ལ་ཡ་གཞིས་མི་མི་100 200དེ་འདྲ་ལས་ཀ་རག་གི་རེད་བ། འདི་ནང་ལ་ཡ། དེ་ནང་བཞིན་གྱི་ཚོང་པ་ཙག་ཙིག་འདི་ནང་ལ་ཡ་ཅིག་ཤོ་པིང་ཀོམ་པི་ལེག་སི་ཟེར་བ་རེད་བ། ད་ཅིག་ཁྲོམ་ར་ཆེན་པོ་དེ་འདྲ་རྒྱག་པ་ཡིན་ན་ཨ་ནི་མི་ཅིག་མི་ཚང་30 40ལ་ཡ་འདི་ན་ཚོང་རྒྱབ་ས། འདི་ནང་བཞིན་གྱི་ལག་ཤེས་དེ་འདྲའི་སྦྱང་བསླབ་བྱས་ནས་འདི་འདྲའི་གི་ཨ་ནི་མཐུན་རྐྱེན་བསྐྲུན་ནས་ཨ་ནི་ཅིག་ཚོང་ཐོག་ལ་ཡ་ཤུགས་ཆེ་རུ་བཏང་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། དེ་འདྲའི་ཐོག་ནས་ང་ཚོ་གཞིས་ཆགས་མི་གནས་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཞུ་ཡས་ཡིན། ལགས་སོ་ལགས་སོ། དེ་ནས་ད་ལྟ་དྲི་བ་རྗེས་མ་དེ་ད་ལྟ་རྡ་རམ་ས་ལ་རང་ནས་རེད་ཤག་ཨ་ནི་གོང་ལ་དེ་ད་ལྟ་བོད་རྒྱ་ཞི་མོལ་སྐོར་ནས་རེད་ཤག་ཨ་ནི་དེ་ཅིག་གསན་རོགས་གནང་། སྤྱི་ལོ་2021ལོའི་སྲིད་སྐྱོང་གི་འོས་མིར་བཞེངས་གནང་མཁན་གྱི་ཨ་ནི་སྐུ་ངོ་བཀྲ་ཤིས་དབང་འདུས་མཆོག་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་སྦྲགས། ད་དེ་རིང་བོད་ཀྱི་དུས་བབ་ཚང་གི་ཨ་ནི་མི་མང་རང་བཞིན་གྱི་དྲི་བ་དྲིས་ལན་དེ་བརྒྱུད་ལམ་འདིའི་ཐོག་ནས་ཨ་ནི་སྐུ་ངོ་མཆོག་ལ་དྲི་བ་ཞིག་ཞུ་གི་ཡོད། ད་དྲི་བ་དེ་ག་རེ་ཡིན་ལབ་ན་ཨ་ནི་བོད་རྒྱ་ཞི་མོལ་ཐོག་ལ་ཡིན། ཨ་ནི་སྤྱི་བཏང་གི་ད་བཀའ་ཤག་སྔ་ཕྱི་རིམ་པས་ཀྱི་ཨ་ནི་ད་བོད་རྒྱ་ཞི་མོལ་ཐོག་ལ་ཨ་ནི་སྐུ་ལས་ཧང་སང་ཞིག་བསྐྱོན་ཡོད་རེད་ལ། ཨ་ནི་འབད་བརྩོན་ག་ལ་གང་འཚམ་ཅིག་གནང་ཡོད་རེད། ཡིན་པ་ཡིན་ནའི་རེད། ཨ་ནི་ད་ལོ་བཅུ་ཕྲག་གཅིག་ལྷག་ཙམ་ཅིག་གི་ཨ་ནི་ད་བོད་རྒྱ་ཞི་མོལ་གྱི་འབྲེལ་བ་དེ་མཐུད་མ་ཐུབ་པ་དང་། ཨ་ནི་བོད་རྒྱ་ཞི་མོལ་གྱི་གནས་སྟངས་འདིའི་སྒང་ལ་ཨ་ནི་ད་ག་ལབ་དགོས་རེད། གོ་ཡ་ཚོར་ཡ་ཟེར་མེད་རྒྱུ་གི་གནས་སྟངས་དེ་འདྲ་ཅིག་ཆགས་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་སྐུ་ངོ་བཀྲ་ཤིས་དབང་འདུས་མཆོག་ལ་དྲི་བ་ག་རེ་ཞུ་གི་ཡོད་ལབ་ན། ཨ་ནི་གལ་སྲིད་ཁྱོད་རང་ཨ་ནི་2021ལོའི་གི་སྲིད་སྐྱོང་གི་ཞབས་བཀྱག་དེའི་སྒང་ལ་ཕེབས་ཐུབ་པ་ཡིན་པ་ཡིན་ན། རྒྱ་ནག་གཞུང་ཕྱོགས་ལ་ཨ་ནི་བོད་རྒྱ་ཞི་མོལ་འདི་གི་ཡིན་གཅིག་ཅིག་བྱེད་དགོས་དང་། དེ་མ་བྱས་ན་ཡོང་གི་མེད་པ་དང་། ཨ་ནི་བརྒྱུད་ལམ་འདིའི་ཐོག་ནས་ཀྱི་ཨ་ནི་རྒྱ་དང་བོད་ཀྱི་དཀའ་ངལ་དེ་གི་སེལ་ལ་ཨ་ནི་ངེས་ཤེས་སྤྲོད་ཡ་དང་། ཨ་ནི་དེ་རྒྱ་ནག་གཞུང་ཕྱོགས་ལ་ངེས་པར་དུ་དེ་བྱེད་དགོས་འདུག་བསམ་ཡས་ཀྱི་གནས་སྟངས་བསྐྲུན་ཡ་ལ་ཨ་ནི་ཁྱོད་རང་གི་ངོས་ནས་ཀྱི་གྲ་སྒྲིག་ག་རེ་ཡོད། ཐབས་ཤེས་ག་རེ་བྱེད་ཀྱི་ཡོད། ཨ་ནི་ཁྱོད་རང་འདི་ཨ་ནི་འགྲུབ་ཐུབ་ཡ་ལ་གདེང་ཚོད་ག་གམ་ཙམ་ཡོད་ཟེར་བྱས་ནས་ཨ་ནི་དྲི་བ་འདི་ཞུ་གི་ཡོད། ཨ་ནི་ཐུགས་རྗེ་གནང་། ངས་དང་པོ་དེ་ལ་ཡ་བོད་རྒྱ་འབྲེལ་མོལ་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་དེ། བོད་རྒྱ་འབྲེལ་མོལ་དེ་ཡོད་པའི་སྐབས་ལ་ཡ། ཨ་ནི་འཛམ་བུ་གླིང་གི་མི་མང་དང་རྒྱལ་ཁབ་རེད་བ། དེ་ཚོས་ག་རེ་མཐོང་གི་ཡོད་ཟེར་ན། བོད་པའི་དེ་དཀའ་རྙོག་ཞིག་ཡིན་པ་བརྩི་གི་ཡོད། དེ་དཀའ་རྙོག་ཞིག་ཡིན་པ་བརྩིས་པའི་རྗེས་ལ་ཡ་ཨ་ནི་ཁོང་ཚོས་གཞི་ནས་དེ་གླེང་གི་རེད། ད་དེའི་སྐོར་ལ་ཡ་རེད་བ། གྲོས་ཆོད་བཞག་ཡིན་ནི་རེད། དཀའ་ངལ་འདུག་བ། དཀའ་ངལ་འདི་སྐོར་ལ་ཡ་ཅིག་སེལ་དགོས་ཀྱི་ཡོད་ཟེར་བ། འབྲེལ་མོལ་མུ་མཐུད་བྱེད་དགོས་ཀྱི་ཡོད། བོད་ཀྱི་སྐོར་ལ་ཡ་བོད་དཀའ་ངལ་འདི་འདི་འདུག་ཞིག་བཤད་ཀྱི་རེད། ད་གྲོས་མོལ་མེད་པའི་སྐབས་ལ་ཡ། དཀའ་ངལ་སྐོར་བརྩི་གི་ཡོད་མ་རེད། ཁ་ཤས་ཀྱིས་ད་ཧ་ལམ་དེ་དཀའ་ངལ་སེལ་ཚར་ཡིན་མེད་འགྲོ་བསམ་བསམ་འགྲོ་ཟེར་བ། ཡང་མིན་ན་ག་རེ་གནས་སྟངས་ཡིན་ན་དཀའ་ངལ་བརྩི་གི་ཡོད་ས་མ་རེད་ཟེར། ཡང་མིན་ན་རེད་བ། དེ་འདྲའི་ཆགས་བསྡད་དུས་སྒང་ལ་ངས་གྲོས་མོལ་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། གྲོས་མོལ་དེ་ཐོག་ནས་ངས་ཀྱི་གྲུབ་འབྲས་ག་ལ་ག་ཙམ་ཐོན་འདོད་པ་ཞིག་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ནང་བཞིན་གྱི་ད་གྲོས་མོལ་དེ་མུ་མཐུད་ནས་གྲོས་མོལ་དེ་སླར་གསོ་ཡོང་བའི་ཆེད། ད་མུ་མཐུད་ལབ་མི་ད་ངས་སླར་གསོ་ཡོང་བའི་ཆེད་དུ་ངས་ཀྱི་ལས་གཞི་དང་པོ་དེ་ག་རེ་ཟེར་ན། ཨ་ནི་ རྒྱ་ནག་ང་ཚོ་གྲོས་མོལ་སུ་མཉམ་དུ་བྱེད་དགོས་རེད། ཨ་ནི་རྒྱ་ནག་གི་དམར་ཤོག་ཚོགས་པའི་དཔོན་རིགས་མཉམ་དུ་བྱེད་དགོས་རེད། འདི་བྱེད་ཡག་ཆེད་དུ་ད་མི་འདི་ཚོ་ལ་ཡང་ང་ཚོའི་ངོས་ནས་ད་གཞུང་ཚབ་ཀྱི་བརྒྱུད་ནས་འབྲེལ་བ་བྱེད་ཀྱི་ཡིན་ནའི་རེད། རྒྱ་མི་གཞུང་ཚབ་རང་ཐད་ཀར་རེད་བ། བོད་མི་སྒྲིག་འཛུགས་ཀྱི། ཨ་ནི་ཡང་ཅིག་འཛམ་བུ་གླིང་ནང་ལ་ཡང་ཅིག་བླ་ཆེན་འདི་ཚོ་བརྒྱུད་ནས་འབྲེལ་བ་བྱེད་དགོས་ནའི་རེད། འོ་དེ་བཞིན་དུ་ཚོང་པ་དང་རྒྱ་ཆེ་སྐད་གྲགས་སྙན་གྲགས་ཡོད་མཁན་ང་ཚོ་བོད་པ་འབྲེལ་བ་ཡོད་མཁན་འདི་ཚོ་བརྒྱུད་ནས་བྱེད་དགོས་ནའི་རེད། ཡང་ད་གཞུང་འབྲེལ་རང་གི་ད་ཅིག་ཡར་ཐོན་ཅན་གྱི་རྒྱལ་ཁབ་དཔོན་རིགས་ཚོ་བརྒྱུད་ནས་ད་ཆབ་སྲིད་པ་བརྒྱུད་ནས་ད་ག་འདི་ཚོའི་བརྒྱུད་ནས་ང་ཚོས་ཀྱི་འབོད་སྐུལ་རབ་དང་རིམ་པས་ཞུས་ནས་ག་ད་འདི་གྲོས་མོལ་དེ་ཡིན་གཅིག་མིན་གཅིག་སླར་གསོ་དགོས་ཀྱི་འདུག་ཟེར་ན་ད་འདི་ཤུགས་ཆེན་པོ་ཞིག་བཏང་བྱས་ནས་ནི་འདི་མ་གཞི་རང་གིས་ཐུབ་ཡ་ཞིག་གཅིག་བྱས་རེད་བ། གཉིས་པ་འདི་འདི་སྐད་ཆ་བཤད་པའི་སྐབས་ལ་ཡ་རྒྱ་མི་གི་ད་ལྟ་སྲིད་ཇུས་དེ་ག་རེ་ཟིན་འདུག་ག་ཟེར་ན། སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པའི་ཉིན་མོ་དེ་ལ་ཡ། སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་མཐོ་པོ་ཕེབས་ཚར་རེད། ཞལ་མ་བཞུགས་པའི་ཉིན་མོ་དེ་ལ་ཡ། ཨ་ནི་བོད་ཀྱི་དཀའ་རྙོག་དེ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད་ཟེར་འདི་ཁོ་ཚོས་ཀྱི་རྩིས་དེ་རྒྱབ་དགོས་རེད། འདི་རྩིས་དེ་ནོར་འཁྲུལ་ཡིན་པ་ཅིག་ལ་ཡ་ང་ཚོས་གསལ་པོ་ཞིག་སྟོན་དགོས། འདི་ངས་ག་རེ་སྟོན་དགོས་ཟེར་ན། ཨ་ནི་ངས་དོན་ཚན་གཉིས་ཀྱི་ཐོག་ནས། སྐྱབས་མགོན་རིན་པོ་ཆེ་བོད་རྒྱ་དཀའ་རྙོག་གི་ལྡེ་མིག་འདྲ་བོ་རེད་ཟེར། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་ཀྱི་རིང་ལ་ཡ་བོད་རྒྱ་དཀའ་རྙོག་དེ་སེལ་ཐུབ་པ་ཡིན་ན་ཨ་ནི། རྒྱ་མི་ཁྱེད་རང་ཚོ་ལ་ཁེ་ཕན་ཡོད་རེད་ད་གཅིག་བྱས་རེད་བ། ཁེ་ཕན་དེ་ག་འདྲ་ཡོད་ཟེར་ན་སྐྱབས་མགོན་རིན་པོ་ཆེ་ལམ་དབུ་མ་གསུང་གི་ཡོད་རེད། རེད་བ། ལམ་དབུ་མའི་ཐོག་ནས། ཨ་ནི། ད་ཅིག་མིང་དོན་མཚུངས་པའི་གི་རང་སྐྱོང་ཟེར་གྱི་ཡོད་ནས་ད་ལྟ་ཁ་ཆེ་ད་ཅིག་རང་སྐྱོང་ལྗོངས་རྩོད་ཀྱི་ཡོད་རེད་ཟེར་བ། རང་སྐྱོང་ལྗོངས། གཉིས་ཐད་ནས་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་ཞལ་བཞུགས་རིང་ལ་ཡང་ང་ཚོ་འདི་ལངས་ཕྱོགས་དེ་འཚེ་མེད་ཞི་བ་ལམ་གྱི་རྐྱང་རྐྱང་བྱེད་ཀྱི་ཡོད་རེད་ང་ཚོ། ད་རང་ལུས་སོ་སོ་མེར་སྲེག་འགྲོ་བ། མེ་མདའ་དང་བོམ་ཕར་བཞག་སྟེ་གྲི་གཅིག་བཙུགས་མྱོང་ཡོད་མ་རེད། ད་དྲང་པོ་བཤད་འགྲོ་རེད་བ། དེ་ང་ཚོ་ལས་འགུལ་བྱེད་མཁན་ཚོ་རེད་བ། ད་མ་འོངས་པ་ལ་ཡ་ད་འདི་བསམ་བློ་ཡག་པོ་བཏང་། མ་འོངས་པ་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པའི་ཉིན་མོ་དེ། ང་ཚོའི་གི་འདི་འཚེ་མེད་ཞི་བ་དེ་དྲག་པོ་ཆགས་སྲིད་པ་རེད་ད་འདི། དྲག་པོ་ནང་ལ་ཆགས་པ་ཡིན་ན། རེད་བ། ང་ཚོའི་ལས་འགུལ་བྱེད་མཁན་ལ་གང་ཡིན་ཟེར་ན། ད་འདི་དུས་གང་ག་རེ་ཡིན་ནའི་ཆགས་སྲིད་པ་རེད་བ། ད་ང་ཚོའི་མི་དེ་ཚོ་ཅིག་གི་བློ་ཁོག་མེད་མཁན་ཡོད་མ་རེད། ད་སོ་སོ་རང་ལུས་མེར་སྲེག་ཐུབ་ཀྱི་ཡོད་དུས་སྒང་ལ་ཡ་བོམ་འཁྱེར་ཏེ་འགྲོ་ཐུབ་ཀྱི་རེད་བ། འོ་འདི་འདྲའི་འགྲོ་མཁན་དང་དྲག་སྤྱོད་པ་འདི་འདྲའི་རེ་ཟུང་བྱུང་བ་ཡིན་ན་རྒྱ་མི་ཁྱེད་རང་ཚོ་མི་གཅིག་ཤི་བ་ཡིན་ན་ཁྱེད་རང་ཚོ་གྱོང་རེད་བ། ད་ཨེམ་བྷ་སི་ནང་ལ་མི་གཅིག་བོམ་འཁྱེར་འགྲོ་བ་ཡིན་ན་རེད་བ། ཨེམ་བྷ་སི་གཅིག་འདི་གཏོར་བ་ཡིན་ན། ད་རང་ལུས་མེར་སྲེག་བཏང་མཁན་ཚོ་སྲོག་བློས་བཏང་ཚར་བ་ཁོང་ཚོ། སྲོག་བློས་བཏང་ཚར་དུས་ག་འདི་འདྲ་ཅིག་བོམ་ག་ནས་རག་གི་རེད་བ། འདི་འདྲ་ཞིག་བྱས་ཨེམ་བྷ་སི་གཉིས་གསུམ་གཏོར་བ་ཡིན་ན་ཁྱེད་རང་ཚོ་གྱོང་ཕོག་རེད་བ། འདི་རེད་བ་གཅིག་བྱས། སྐབས་དེ་དུས་སྒང་ལ་ཡ། ད་ལམ་དབུ་མ་ལ་ཡ་ཤུགས་ག་ཚོད་ཡོད་ནས་ཧ་གོ་མེད་ད་འདི། རང་བཙན་རྩོད་མཁན་ཡོད་རེད། རང་བཙན་རང་རྩོད་བྱས་ནས་གང་ལྟར་གང་བྱས་འགྲོ་བ་དྲག་སྤྱོད་དང་རང་བཙན་ཚོ་འགྲོ་མ་སྲིད་པ་མ་རེད། དེ་འདྲ་འགྲོ་བ་ཡིན་ན་ཨ་ནི་རྒྱ་མི་ཁྱེད་རང་ཚོ་ལ་ཡ་དཀའ་ངལ་ཆེར་འགྲོ་གི་རེད་མ་གཏོགས་ཅིག་དཀའ་ངལ་དེ་ཆུང་འགྲོ་གི་མ་རེད་ད། བོད་མི་རིགས་འདི་མུ་མཐུད་ནས་གནས་ཀྱི་རེད། འཐབ་རྩོད་འདི་མུ་མཐུད་ནས་གནས་ཀྱི་རེད་ད་ཟེར། རེད་བ། དེ་འདྲའི་གི་བརྡ་ལན་སྤྲད་བཞིན་ང་ཚོས་ད་ལྟ་གནོན་ཤུགས་ཐོག་ནས་ད་ལྟ་ཨ་ནི་བོད་རྒྱ་འབྲེལ་མོལ་དེ་སླར་གསོ་བྱེད། ཨ་ནི་བོད་དོན་བདེན་མཐའ་གང་མགྱོགས་མགྱོགས་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་རིང་ལ་ཡ་ཨ་ནི་སེལ་ཐུབ་པའི་ཐབས་ཤེས་དེ་ང་ཚོས་བྱེད་དགོས་རེད་བསམ་གྱི་ཡོད། ད་ད་ལྟ་དེ་མཐའ་མ་དེ་གོང་ལ་ནི་མི་མང་གི་དྲི་བ་མཐའ་མ་དེ་ཆགས་འདུག་ད་ལྟ་བལ་ཡུལ་ནས་རེད་ཤག་ད་ལྟ་ཉེ་ཆར་ང་ཚོའི་ལེ་ཚན་ནང་ལ་བལ་ཡུལ་ནས་ཅིག་དེའི་སྐོར་ནས་དྲི་བ་མང་པོ་ཞིག་སླེབས་བསྡད་འདུག་སྲིད་སྐྱོང་འོས་མི་ཆ་ཚང་ལ། ད་དེ་ད་རང་རེད་ཤག་གོང་ལ་དེ་ཅིག་གསན་རོགས་གནང་། ཐོག་མ་དེ་ལ་ན་2021་གི་སྲིད་སྐྱོང་འོས་མི་སྐུ་ངོ་བཀྲ་ཤིས་དབང་འདུས་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ནི་ངའི་མིང་ལ་ཚེ་རིང་བཀྲ་ཤིས་ཟེར་གྱི་ཡོད། ང་ད་ལྟ་བལ་ཡུལ་ལ་བསྡད་ཀྱི་ཡོད། ནི་ད་ངས་སྐུ་ངོ་མཆོག་ལ་དྲི་བ་ཅིག་ཕུལ་ཡག་གི་འདོད་པ་བྱུང་སོང་། ད་འདས་པའི་ལོ་རབས་ཡིན་ན་འདྲ། ད་ལྟའི་གི་དུས་ཚོད་རབས་ཡིན་ན་འདྲ། ཕྱོགས་གང་ཅིའི་ཐོག་ནས་ད་བལ་ཡུལ་བསྡད་མཁན་གྱི་ཁ་འཐོར་མི་མང་ལ་དཀའ་ངལ་རབ་དང་རིམ་པ་བྱུང་ཡོད་རེད། ད་དམིགས་བསལ་གྱི་ཅིག་དཔལ་འབྱོར་གྱི་ད་དཀའ་ངལ་གྱི། ཨ་ནི་སྡོད་ཁང་གི་དཀའ་ངལ། ད་ག་ནང་བཞིན་ཡིག་ཆ་གང་ཡང་མེད་པའི་དཀའ་ངལ་དེ་འདྲའི་མང་པོ་ཞིག་ཅིག་བྱུང་དང་འབྱུང་བཞིན་པ་རེད། དེ་འདྲ་ཡིན་དུས་སྐུ་ངོ་མཆོག་མ་འོངས་པ་སྲིད་སྐྱོང་གི་ཞབས་སྟེགས་ཐོག་ལ་ཕེབས་ཐུབ་པ་ཡིན་ན། ཨ་ནི་དེའི་ཐོག་ལ་ལས་འཆར་དང་ཡང་ན་དམིགས་བསལ་གྱི་ཐབས་ལམ་དེ་འདྲ་ག་འདྲ་ཡོད་ན་ཟེར་ནས་བཀའ་འདྲི་ཞུ་འདོད་བྱུང་སོང་། ལགས་རེད། ད་བལ་ཡུལ་དཀའ་ངལ་དེ་ངས་དཀའ་ངལ་ཆེན་པོ་ཞེ་པོ་ཞིག་བརྩི་གི་ཡོད། ད་བོད་ནང་རྗེས་ལ་ཡ་ང་ཚོ་སྐྱབས་བཅོལ་ནང་ལ་ཡ་ད་བལ་ཡུལ་དཀའ་ངལ་དེ་དཀའ་ངལ་ཆེ་ཤོས་ཅིག་རེད། དཀའ་ངལ་དེ་ནང་ནས་ད་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་ལག་ཁྱེར་མེད། མི་ལག་ཁྱེར་མེད་ཚར་བ་ཡིན་ན། རེད་བ། ཨ་ནི་ད་མི་དེ་གད་པོ་བྱེད་ཐུབ་ཡ་ཡོད་མ་རེད་བ། ད་ནང་འཛུལ་བསྡད་ཡ་རེད་མ་གཏོགས་ཅིག་གི་ཚོང་རྒྱབ་ཐུབ་ཀྱི་མ་རེད། སློབ་གྲྭ་འགྲོ་ཐུབ་ཀྱི་མ་རེད། ད་མཐུན་རྐྱེན་མང་པོ་ཅིག་རང་བཞིན་མེད་པ་ཆགས་འགྲོ་གི་རེད། དེའི་རྗེས་ནས་ཨ་ནི་སྔོན་མ་ད་བོད་མི་སྒྲིག་འཛུགས་ཐབས་ཤེས་བྱས་ནས་བལ་ཡུལ་ནས་མི་5000་ཐམ་པ་ཅིག་ཨ་ནི་ ཨ་རི་ལ་ཡ་གཞིས་སྐྱོད་བྱེད་ཡ་གི་ལས་འཆར་ཞིག་ཡོད་རེད། ཨ་རིའི་གཞུང་གིས་ཚང་མ་གཏན་འཁེལ་ཚར་བ་རེད། ད་ཡིན་པ་ནས་མཐའ་མ་ཨ་ནི་བལ་ཡུལ་འདི་བས་ད་དེང་སང་འགྱུར་བ་ཞེ་པོ་ཕྱིན་རོ། ཨ་ནི་རྒྱ་མི་གི་ད་ག་རེ་ལབ་ལབ་ཏུ་ཆགས་དེ་ནས་ཨ་ནི་ལག་ཁྱེར་འགྲིག་མེད་ལབ། ད་ཕྱི་སྐྱོད་ལག་ཁྱེར་འགྲིག་མེད་ལབ་རེད། ཨ་ནི་དེ་ནང་བཞིན་གྱི་ད་མི་ལ་ཡ་ད་ཕ་གིར་བསྡད་ཆོག་ཡས་ཀྱི་ལག་ཁྱེར་ཁོ་རང་མེད་མཁན་མི་མང་པོ་ཞིག་ཆགས་འདུག་ད་འདི་ལ་ཡ་ངས་ཀྱི་ཐབས་ལམ་འཚོལ་གྱི་ཡིན། མ་འོངས་པ་ལ་ཡ་ཨ་རི་ད་ལྟ་གཞིས་སྐྱོད་བྱེད་ཡ་འདི་ཡང་བསྐྱར་ཐབས་ཤེས་བྱེད་ཀྱི་ཡིན། འདི་ཐབས་ཤེས་ག་འདྲ་བྱེད་ཀྱི་ཟེར་ན། བལ་ཡུལ་གཞུང་ལ་དང་པོ་འདི་བལ་ཡུལ་གཞུང་ལ་ཡང་བསྐྱར་ཞུས་བྱས་ཨ་ནི་ཡིག་ཆ་དེ་སྤྲད་ཐུབ་ས་རེད་དམ་མ་རེད་རོ། འདི་རྗེས་ལ་ཡ་ད་འདི་ཨ་རིའི་གཞུང་དང་འབྲེལ་བ་ཡོད་དུས་ཨ་རིའི་གཞུང་གིས་འདི་ནང་ལ་ཡ་ཨ་ནི་གནོན་ཤུགས་སྤྲད་རོགས་ཅིག་ཞུས་པ་ཡིན་ན་གནོན་ཤུགས་སྤྲད་ཀྱི་རེད་བསམ་གྱི་འདུག་འདི་མཉམ་དུ་ལ་ཡ་བལ་ཡུལ་གཞུང་རང་གི་ལེགས་ཆ་དེ་སྤྲད་ཐུབ་མེད་ན། ཨ་ནི་Red Cross གི་travel document སྤྲད་ལུགས་སྲོལ་ཅིག་ཡོད་རེད། འདི་སྤྲད་ཐུབ་ཀྱི་རེད་ཟེར་མ་ན་མ་འདི་Red Cross གིས་སྤྲད་ཀྱི་རེད། འདི་ད་ཡིན་པ་ན་བལ་ཡུལ་གཞུང་གིས་འདི་ངོས་ལེན་བྱས་ཏེ་མི་དེ་ཚོ་ཨ་ནི་ཕ་ནས་མར་exit permit ལེན་རོགས་ད་ཐོན་ཆོག་ཆོག་མཆན་སྤྲད་དང་མ་སྤྲད། ད་གལ་སྲིད་འདི་གཉིས་གཉིས་ཀ་བལ་ཡུལ་གཞུང་ཁས་ལེན་གྱི་མེད་ན། ཨ་ནི་མི་དེ་ཚོ་ག་ལེར་རྒྱ་གར་གཞུང་ལ་ཞུས་ནས། རོ། རྒྱ་གར་གཞུང་ལ་ཞུས་ནས་བལ་ཡུལ་ནས་མར་མི་དེ་ཚོ་ཚུར་རྒྱ་གར་ནང་ཁྲིད་ཡོང་། ཨ་ནི་རྒྱ་གར་གཞུང་ང་ཚོས་དེ་IC བཟོས་ནས་དེ་བཏང་ཐུབ་ཀྱི་ཡོད་ན། ཡང་མ་travel document བཟོས་ནས་བཏང་ཐུབ་ཀྱི་ཡོད་ན། ཡང་མ་Red Cross གི་travel document བཟོས། ད་ལམ་ཁ་གསུམ་ཡོད་རེད་དེ། དང་པོ་IC བཟོས་ནས་འགྲོ་ཡ་ཡོད་རེད། IC མེད་པ་ཡིན་ན་ཨ་རི་ཆིག་སྟོང་མང་པོ་ཅིག་ཨ་ནི་ང་ཚོ་travel document ནང་བཟོས་ནས་རྒྱ་གར་ཕྱི་སྲིད་ལས་ཁུངས་ཤོག་གུ་གཅིག་གི་ནང་ལ་ཡ་དམ་ཕྲུག་བརྒྱབ་བྱས་འགྲོ་བ། ཨ་ནི་དེ་འདྲ་བྱས་ནས་ཕྱིན་པ་རེད། དེ་Red Cross གི་ཡང་travel document ནང་ཤོག་གུ་གཅིག་ཞིག་ཡོད་ཅོག་དེ་ཡང་མི་མིང་ཚང་མ་དེ་འདྲ་ཐོན། དེ་འདྲའི་རྒྱ་གར་གཞུང་ལ་ཡ་འབོད་སྐུལ་ཞུས་ནས་ད་མི་ཚོ་དངོས་གནས་དཀའ་ངལ་རེད་བ། དེ་ཚོ་བྱས་ཙང་ང་ཚོ་རྒྱ་གར་ནང་ཚུད་བྱས་རྒྱ་གར་གཞུང་ལ་ཡ་འབྲེལ་བ་བྱས་ནས་ཨ་ནི་ཨ་རི་དེ་ཚོ་ནང་བཏང་ཐབས་བྱེད་ཀྱི་ཡིན། ད་ད་དུང་མི་ལྷག་བསྡད་པ་དེ་ཚོ་དཀའ་ངལ་ཡོད་མཁན་ཡོད་པ་ཡིན་ན་རྒྱ་གར་ཚུར་ཁྲིད་བྱས་ང་ཚོ་རྒྱ་གར་ནང་ལ་ཡ་ད་གཞིས་ཆགས་ས་ཆ་མང་པོ་སྟོང་པ་སླེབས་པ་དེ་ཚོ་ནང་ལ་ཡང་ག་ཚོད་ཐུབ་ཐུབ་སྤྲད་ཡ། ད་གང་ལྟར་གང་བྱས་ཡིག་ཆ་མེད་པའི་བོད་མི་དེ་ཚོ་ད་དངོས་གནས་དཀའ་ངལ་རེད། ད་ལུང་པ་འཛམ་བུ་གླིང་ག་པར་བསྡད་ཡོད་རེད། ད་རོགས་དེ་ཚོ་ལ་ཡ་ནི་མཐུན་འགྱུར་དང་ད་ཅིག་ག་ཚོད་ཐུབ་ཐུབ་ཀྱི་རོགས་པ་བྱེད་ཀྱི་ཡིན་ཞུ་ཡ་ཡིན། སྐུ་ངོ་ལགས། ད་དེ་ནས་ད་རང་ཡིན། དེ་ནས་ང་ཚོས་ཨ་ནི་ཅིག་དྲི་བ་དྲིས་ལན་གྱི་ལས་རིམ་འདི་ཨ་ནི་མཇུག་བསྡུ་རྒྱུ་ཡིན། མཐའ་མ་དེ་ནི་སྐུ་ངོ་ལགས་ང་ཚོའི་ལས་རིམ་འདི་ཕེབས་པར་བཀའ་དྲིན་ཆེ་ཞུ་བ་དང་། ཨ་ནི་ངས་བོད་ཀྱི་དུས་བབ་གསར་ཁང་གི་ལས་བྱེད་ཡོངས་ཀྱི་ཚབ་ཞུས་ཏེ་ཨ་ནི་སྐུ་ངོ་ལགས་ཀྱི་བྱ་བ་ལམ་འགྲོ་དང་ཨ་ནི་སྐུ་གཟུགས་གསལ་ཐང་ཡོང་བའི་སྨོན་འདུན་ཞུ་གི་ཡོད། སྐུ་ངོ་ལགས་བཀའ་དྲིན་ཆེ། ཐུགས་རྗེ་གནང་།